ད་ང་ཚོ་ཁ་སང་རྣམ་འགྲེལ་གྱི་ལེའུ་གཉིས་པའི་གི་ད་ཚིགས་བཅད་འདྲ་བོ་གཅིག་འགྲོ་རེད། ཚིགས་བཅད་གཅིག་རེད་བ། ཚིགས་བཅད་གཅིག་ཟེར་ན་ད་ཚིགས་བཅད་དང་པོ་དེ་མཆོད་བརྗོད་དང་རྩོམ་པ་དམ་བཅའ་དེ་རེད་བ། རྩོམ་པ་དམ་བཅའ་དང་མཆོད་བརྗོད་གཉིས་དེ། མཆོད་བརྗོད་དང་རྩོམ་པ་དམ་བཅའ་དེ་འགྲོ་ནས་དེ་ནས་རྩ་བའི་དངོས་གཞི་འདྲ་བོ་དེ་འགོ་བཙུགས་ཡོང་དུས་ཚིགས་བཅད་གཅིག་འགྲོ་རེད། ཚིགས་བཅད་གཅིག་ཚིགས་བཅད་གཅིག་པོ་དེ་དེ་རེད། ཚད་མ་བསླུ་མེད་ཅན་ཤེས་པ། དོན་བྱེད་ནུས་པར་གནས་པ་ནི། མི་བསླུའི་སྒྲ་ལས་བྱུང་བ་ཡི། མངོན་པར་འདུ་བ་སྟོན་ཕྱིར་རོ། སྟོན་ཕྱིར་རོ་ཟེར་གྱི། ད་ཚད་མའི་གཞུང་དངོས་གཞི་དེ་ནས་འགོ་བཙུགས་རེད་བ། ད་དེ་ཞུས་རེད་བ། ཚད་མ་བསླུ་མེད་ཅན་ཤེས་པ་ཟེར་དེ་ཚད་མའི་མཚན་ཉིད་བསྟན་པ་བྱས། གསར་དུ་བསླུ་བ་མེད་པའི་ཤེས་པ་བྱས། དེ་ནས་དོན་བྱེད་ནུས་པར་གནས་པ་ནི་མི་བསླུ་ཟེར་དུས་ག་ལ་ཁ་སང་ངས་ཅིག་བལྟས་ཚེ་དེ་ལ་བསྐྱར་བཅོས་ཅིག་བྱེད་དགོས་ཀྱི་འདུག་རེད་བ། ནོར་བཅོས་ཟེར་ནས་མི་འདུག་ད། ག་ཡིན་ཟེར་ན་དོན་བྱེད་ནུས་པར་གནས་པ་ནི་མི་བསླུ་ཟེར་དུས་ག་ལ་ངས་ཁ་སང་ག་རེ་ཞུས་ལབ་ན། མི་བསླུ་བ་དེ་ལ་ཤེས་པ་མ་ཡིན་པ་ཅིག་བཞག་དགོས་ཀྱི་རེད་ཟེར་ཡ་ཅིག་ལབ་ཡོད་ས་ཡོད། ད་མི་བསླུ་བ་ཟེར་ལས་ལ་མི་བསླུ་བ། དེ་ནས་བྱ་བ་ལ་མི་བསླུ་བ། ཤེས་པ་མི་བསླུ་བ་ཟེར་སྡེ་ཚན་གསུམ་འདྲ་བོ་ཅིག་ཁྱད་ཆོས་འདྲ་བོ་གསུམ་བཞག་གི་འདུག་ད་དེ་ཡིན་དུས་ལས་ལ་མི་བསླུ་བ་ཟེར་ཡ་དེ་ངས་ཁ་སང་མི་བསླུ་བ་ཡིན་པ་གང་ཞིག་ལ་ཤེས་པ་མ་ཡིན་པ་ཅིག་བཞག་ཡོད་ས་ཡོད། ད་དེ་ནོར་བ་རེད་ཤག་ག་ཡིན་ཟེར་ན་ལས་ལ་མི་བསླུ་བ་ལབ་དུས་ག་ལ་ཡུལ་ཅན་བློ་ཁོ་རང་། བློ་ཁོ་རང་གིས་རྟོགས་པ་ནང་བཞིན་ཕ་གི་གནས་པའི་ཆ་ནས་ལས་ལ་མི་བསླུ་བ་ཟེར་ཅིག་ཡུལ་ཅན་བློ་ཁོ་རང་ལ་སྦྱར་དགོས་འདུག་ལས་ལ་མི་བསླུ་བ་ཟེར་དུས། ཡུལ་ཅན་བློ་ཁོ་རང་གིས་དཔེར་ན་ཁ་སང་ང་ལ་དྲི་བ་སླེབས་པ་ནང་བཞིན་བྱས་ནས། དོན་བྱེད་ནུས་པར་གནས་པ་ནི་ཞེས་པའི་སྐབས་སུ་ཡང་རྟེན་འབྲེལ་དང་རྒྱུ་འབྲས་བསླུ་བ་མེད་པ་ཤེས་པ་དེ་དེའི་སྐབས་ལ་སྦྱར་དགོས་དང་མི་དགོས་པ་ཟེར་དྲི་བ་ཅིག་སླེབས་སོང་། སླེབས་ཡོང་དུས་ག་ལ་ད་བྱ་བ་དེ་རྟེན་འབྲེལ་དང་རྒྱུ་འབྲས་བསླུ་བ་མེད་པ་ཤེས་པའི་བློ་དེ་ཉིད་ཀྱིས་བཞག་པའམ་རྟོགས་པ་ནང་བཞིན་ཕ་གི་བསླུ་བ་མེད་པ་གནས་པའི་ཆ་ནས་ལས་ལ་མི་བསླུ་བ། སུ་ལས་ལ་མི་བསླུ་བ་རེད་ཟེར་ན་བློ་དེ་ཡུལ་དེ་ལ་ལས་བློ་དེ་གང་རྟོགས་ཡག་གི་ཡུལ་དེ་གནས་པའི་ཆ་ནས་གནས་པ་ཡིན་ཙང་དེ་ནས་བློ་དེ་ལས་ལ་མི་བསླུ་བ་རེད་ཟེར། འོ་དེ་འདྲས་སྦྱར་དགོས་ཟེར་བ། ངེད་ཀྱིས་ད་ལས་ལ་མི་བསླུ་བ་ལབ་དུས་མི་བསླུ་བ་ཡིན་པ་གང་ཞིག་ལ་ཤེས་པ་མ་ཡིན་པ་བཟོ་འདྲ་ཅིག་གོ་ནས་དེ་འདྲས་ཅིག་འགྲེལ་བཤད་ཞུས་ཤག་དེ་ནོར་རེད་ཤག་ད་བསམ་བློ་བཏང་ཡོང་དུས་ག་ལ་ལས་ལ་མི་བསླུ་ཟེར་དུས་ཡུལ་ཅན་བློ་ཁོ་རང་གིས་ཇི་ལྟར་རྟོགས་པ་ལྟར་རྟོགས་པ་ནང་བཞིན་ཕ་གི་གི་གནས་སྟངས་ཡང་དེ་ག་རང་གནས་པ་ཡིན་ན་ད་ལས་ལ་མི་བསླུ་བ་ཟེར་གྱི་ཡོད་རེད། འོ་དེ་འདྲས་ཅིག་རེད་ཤག་དེ་འདྲས་ཡིན་ཙང་ད་ལས་ལ་མི་བསླུ་བ་ཟེར་ཡ་དེ། མི་བསླུ་བ་དེ་ཚད་མའི་མཚན་ཉིད་བཞག་པ་ཡིན་ན། འོ་ད་ལས་ལ་བསླུ་མ་བསླུ་གི་ཁྱད་ཆོས་ཀྱི་ཁྱད་པར་ག་རེ་རེད་ཟེར། དེ་ནས་ཁ་སང་དོགས་པ་ཞུགས་ནས་དེ་ནས་སྒྲ་འཛིན་པའི་ཤེས་པ་ཡང་ཚད་མ་མ་ཡིན་པར་ཐལ་བའི་སྐྱོན་ཡོང་གི་འདུག་ཟེར་ལབ་ཡོང་དུས་དེ་ལ་ཡ་ད་མི་བསླུའི་སྒྲ་ལས་བྱུང་བ་ཡི་མངོན་པར་འདུ་བ་སྟོན་ཕྱིར་རོ་ཟེར་གྱི་ཚིག་རྐང་གཉིས་དེ་གིས། སྒྲ་འཛིན་ཤེས་པ་དེ་ཚད་མ་མ་ཡིན་པའི་ཐལ་བ་སྐྱོན་ཡོད་མ་རེད། ཚད་མ་ཡིན་པ་སྒྲུབ་ཡ་ཆེ། གང་ཡིན་ཟེར་ན་སྒྲ་འཛིན་ཤེས་པ་དེ་ཚད་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། རང་གིས་མངོན་པར་འདོད་པ་ནང་བཞིན་བྱས་ནས་དེ་ནས་གཞན་གྱིས་ད་བླ་མ་ལ་སོགས་པ་དེ་ཚོས་སྟོན་པ་ལ་བརྟེན་ནས་དོན་གོ་ནས་དེ་ནས་དོན་གོ་ཟེར་བ་རེད། ཨ་མཆོག་ལ་རྣ་བའི་ཤེས་པ་ལ་གོ་བ་ཡིན་ཙང་དེ་འདྲ་བའི་བློ་དེ་རང་གི་འདོད་པ་ཡོད་པ་ནང་བཞིན་མངོན་པར་འདོད་པ་ནང་བཞིན་སྟོན་པ་ལ་བརྟེན་ནས། དེ་ནས་རྣ་བའི་ཤེས་པ་སྐྱེས་པ་ཡིན་ཙང་དེ་འདྲ་བའི་རྣ་བའི་ཤེས་པ་དེ་ད་སྒྲ་འཛིན་པའི་ཤེས་པ་དེ་ཚད་མ་ཆགས་བསྡད་ཡོད་རེད། ད་ང་ཚོ་ཚད་མ་དེ་ལ་ཡང་མངོན་སུམ་ཚད་མ་རྗེས་དཔག་ཚད་མ་ཟེར་གཉིས་བཤད་ཀྱི་འདུག་དེ་ཡིན་དུས་ད་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་ད་ལྟ་དེ་སློབ་དཔོན་ཕྱོགས་གླང་གིས་བྱས་པས་ན་ཚད་མ་ཀུན་བཏུས་ཟེར་སྦྱོར་རོ། ཚད་མ་ཀུན་བཏུས་ནང་ལོགས་དང་པོ་ཁོ་རང་ནི་མངོན་སུམ་ཚད་མ་རྗེས་དཔག་ཚད་མ་ཟེར་བཤད་ཡོང་གི་འདུག་སློབ་དཔོན་ཕྱོགས་གླང་གིས། སློབ་དཔོན་ཕྱོགས་གླང་གིས་ད་མངོན་པ་ཀུན་བཏུས་དེ་ལ་ལེའུ་དྲུག་འདུག་བ། ལེའུ་དྲུག་ཡོད་པའི་ནང་ནས་དང་པོ་དེ་མངོན་པ་ཀུན་བཏུས་ཀྱི་ལེའུ་དང་པོ་དེ་མངོན་སུམ་གྱི་ལེའུ་རེད་ཤག་གཉིས་པ་དེ་རང་དོན་རྗེས་དཔག་གི་ལེའུ་རེད་ཤག་གསུམ་པ་དེ་ད་གཞན་དོན་གྱི་ད་གཞན་དོན་རྗེས་དཔག་གི་ལེའུ་བྱས། བཞི་པ་དེ་དཔེ་ལྟར་སྣང་བརྟག་པའི་ལེའུ་ཟེར། དཔེ་ལྟར་སྣང་བརྟག་པའི་ལེའུ་ཟེར་ཡ་གཅིག་བྱས། ལྔ་པ་དེ་གཞན་སེལ་བརྟག་པའི་ལེའུ་ཟེར་ཡ་གཅིག་བྱས། དྲུག་པ་དེ་ལྟག་ཆོད་བརྟག་པའི་ལེའུ་ཟེར་ལེའུ་དྲུག་འདུག་བ། ད་དེ་ཡིན་དུས་སློབ་དཔོན་ཆོས་གྲགས་ཀྱི་ལེའུ་བཞི་ཡོད་རེད། ད་ལེའུ་བཞིའི་ནང་ནས་ལེའུ་གཉིས་པ་དེ་ཡ་གི་ད་ད་ལྟ་དེ་ག་རེ་ཟེར་བ་རེད། ཡ་གི་སློབ་དཔོན་ཕྱོགས་ཀྱི་གླང་པོ་གི་ཆོས་ཕྱོགས་ཀྱི་ད་གཞུང་འཕྲོས་བཞག་པ་ཅིག་རེད་མ་གཏོགས་གཞན། སློབ་དཔོན་ཕྱོགས་གླང་གིས་མཛད་པའི་གི་ད་གཞུང་དེ་མངོན་སུམ་གྱི་ལེའུ་དེ་ནི་ཆོས་གྲགས་ཀྱི་མངོན་སུམ་གྱི་ལེའུ་ཅིག་ཡོད་རེད་བ། རྗེས་དཔག་གི་ལེའུ་ནི་ལེའུ་དང་པོ་དེ་རེད་བ། དེ་ནས་གཞན་དོན་གྱི་ལེའུ་དེ་ནི་ལེའུ་བཞི་པ་དེ་རེད། ད་དེ་ཕྱི་མ་གསུམ་དེ་ཕལ་ཆེར་རང་དོན་རྗེས་དཔག་གི་ལེའུ་ནང་ལ་བསྡུས་འགྲོ་དགོས་ས་རེད། དེ་བྱས་ནས་ཆོས་གྲགས་ཀྱི་ལེའུ་བཞི་ཟེར་གྱི་དེ་འདྲ་ཆགས་ཡིན་ཟེར་བ། དེ་ཡིན་དུས་ད་ངས་ག་རེ་ཞུས་བསྡད་རེད་ཟེར་ན་ད་ལྟ་དེ་ག་རེ་ཟེར་བ་རེད། ག་རེ་ཞུས་བསྡད་རེད་ད། སྒྲ་འཛིན་ཤེས་པ་བ་བྱས་ཙང་མངོན་སུམ་ཚད་མ་དེ་ལ། མངོན་སུམ་ཚད་མ་དེ་ལ་དབང་པོ་མངོན་སུམ་གྱི་ཚད་མ། ཡིད་ཀྱི་མངོན་སུམ་གྱི་ཚད་མ། རང་རིག་མངོན་སུམ་གྱི་ཚད་མ། རྣལ་འབྱོར་མངོན་སུམ་གྱི་ཚད་མ་ཞེས་མངོན་སུམ་བཞི་འདུས་ཉིད་ཅིག་རེད་བ། ད་ལྟ་གཞུང་དེ་སུའི་གི་ལུགས་རེད་ཟེར་ན་མདོ་སེམས་ཀྱི་ལུགས་རེད། མདོ་སྡེ་པ་དང་སེམས་ཙམ་པའི་ལུགས་ཆགས་ཡོང་དུས་ག་ལ་མངོན་སུམ་བཞི་ཁས་ལེན་གྱི་ཡོད་རེད་བ། མངོན་སུམ་བཞི་ཁས་ལེན་པའི་ནང་ནས་དབང་པོ་མངོན་སུམ་གྱི་ཚད་མ་ལབ་དུས་ག་ལ་སྒྲ་འཛིན་ཤེས་པ། དྲི་འཛིན་ཤེས་པ། རོ་འཛིན་ཤེས་པ། རེག་བྱ་འཛིན་པའི་ཤེས་པ་ཟེར་ནས་ལྔ་ཡོད། ད་བཞི་ཡོད་རེད་བ། དབང་པོ་ལྔ་ཡོད་རེད་བ། དབང་པོ་ལྔ་གིས་འཛིན་པའི་ཤེས་པ་འདི་ལ་མངོན་སུམ་ཚད་མ་བཞག་གི་ཡོད་རེད། དེ་ཡིན་དུས་ག་ལ་ད་ལྟ་སྒྲ་ལས་བྱུང་བ་ཡང་མངོན་པར་འདུ་བ་བརྟེན་ཕྱིར་རོ་ཟེར་དུས་སྒྲ་འཛིན་ཤེས་པ་དེ་ཚད་མ་མ་ཡིན་པའི་ཐལ་བ་སྐྱོན་མེད་པའི་རྒྱུ་མཚན་ག་རེ་ཟེར་ན། རང་ལ་ཡང་མངོན་པར་འདུས་པ་ནང་བཞིན་སྟོན་པ་ལ་བརྟེན་ནས་གོ་བའི་གི་ཤེས་པ་ཡིན་ཙང་དེ་ཚད་མ་རེད། སྒྲ་འཛིན་ཤེས་པ་དེ་ཚད་མ་མ་ཡིན་པའི་ཐལ་བ་སྐྱོན་ཡོད་མ་རེད། རེད་བ། དེ་འདྲ་བའི་ད་དེ་ཡིན་དུས་ད་ག་རེ་རེད་ལབ་པས་ན། ད་ད་ལྟ་དེ་དོན་བྱེད་ནུས་པ་གནས་པ་ནི་མི་བསླུ་ཟེར་དུས་ག་ལ། དོན་བྱེད་ནུས་པ་གནས་པ་ནི་མི་བསླུ་ལབ་དུས་ག་ལ་ད་སྒྲ་འཛིན་ཤེས་པ་ཁོ་རང་གིས་སྒྲ་གོ་གི་ཡོད་རེད། སྒྲ་གོ་བ་ནང་བཞིན་སྒྲ་དེ་ད་ཅིག་གི་ག་རེ་ཟེར་བ་ལ། སྒྲ་འཛིན་ཤེས་པ་དེ་སྒྲ་ལ་མི་བསླུ་བ་དང་སྒྲ་ལ་བསླུ་བ་མེད་པ་ཆགས་ཀྱི་ཡོད་རེད། རེད་བ། སྒྲ་འཛིན་ཤེས་པ་ད་གསར་དུ་མི་བསླུ་བའི་རིག་པ་ཟེར་དུས་སྒྲ་དེ་གོ་ཡ་དེ་གསར་དུ་གོ། དེ་ནས་གོ་བ་ཙམ་མ་ཟད་དོན་དེ་རྟོགས་པ་ནང་བཞིན་གནས། གནས་པ་ནང་བཞིན་ཁོ་རིག་པ་ཡིན་པས་ཟེར་ན་གསར་དུ་མི་བསླུ་བའི་རིག་པ་ཟེར་དོ། འོ་དེ་འདྲ་ཅིག་བྱ་དགོས་ཟེར། བྱས་ཙང་མི་བསླུ། སྒྲ་ལས་བྱུང་བ་ཡང་མངོན་པར་འདུ་བ་བརྟེན་ཕྱིར་རོ། སྒྲ་འཛིན་ཤེས་པ་ཚད་མ་ཡིན་པར་སྒྲུབ་ཡག་གི་རྩ་བ་དེ་བྱས། ད་དེ་གཞུག་གུ་དེ་ལ་ཡང་ད་དེ་ཡིན་ངོ་རེད་བ། སངས་རྒྱས་བཅོམ་ལྡན་འདས་ཚད་མའི་སྐྱེས་བུ་སྒྲུབ་དགོས་ཀྱི་ཡོད་རེད། ད་ལྟ་དེ་སློབ་དཔོན་ཕྱོགས་གླང་གིས་ཚད་མར་གྱུར་པ་འགྲོ་ལ་ཕན་ཟེར་ཡག་གི་བཅོམ་ལྡན་འདས་ཚད་མར་གྱུར་པ་ཟེར་ཡག་གི་གསུངས་བཞག་རྒྱུའི་རྩ་བ་དེ་ད་རྒྱས་བཤད་འདྲ་བོ་བཟོ་མཁན་དེ་སློབ་དཔོན་ཆོས་གྲགས་ཆགས་བསྡད་ཡོད་རེད། ད་སློབ་དཔོན་ཆོས་གྲགས་ཀྱིས་བཅོམ་ལྡན་འདས་ཚད་མའི་སྐྱེས་བུ་སྒྲུབ་དགོས་ཀྱི་ཡོད་དུས་ད་དེ་སྒྲུབ་དགོས་ཀྱི་མི་འདུག་གང་ཡིན་ཟེར་ན་བསྟན་བཅོས་ཟེར་དེ་ཚད་མ་རེད་བཞག་བསྟན་བཅོས་ཡོད་རེད་བ། ད་སྒྲ་ཟེར་དུས་ག་ལ་ག་རེ་རེད། བཅོམ་ལྡན་འདས་ཀྱིས་མར་གསུངས་བཞག་རྒྱུ་སྒྲ་དེ་ཚད་མ་ཁས་ལེན་དགོས་དུས་དེས་གསུངས་བཞག་རྒྱུ་གི་བསྟན་བཅོས་འབྱུང་དགོས་རེད་བ། ད་ང་ཚོ་མིང་ཚིག་ཡི་གེ་གསུམ་གྱི་ད་ཅིག་མིང་ཚིག་ཡི་གེ་དེ་འདྲས་བྱས་ན་ད་སྒྲ་མང་པོ་ཡོད་བ། དེའི་ནང་ལ་བསྟན་བཅོས་དེ་ཡང་སྒྲ་ཆགས་བསྡད་ཡོད་རེད་བ། ད་སྒྲ་བསྟན་བཅོས་དེ་ཡང་ནི་ཚད་མ་ཆགས་འགྲོ་འདུག་བ། ཚད་མ་ཆགས་ཡོང་དུས་ཤེས་བྱ་ཀུན་ལ་ཚད་མ་ཆགས་ཀྱི་འདུག་བ། དེ་ཡིན་དུས་ད་གདུལ་བྱ་རྣམས་ཀྱིས་བསྟན་བཅོས་དེ་ལ་བརྟེན་བསྟན་བཅོས་དེ་གདུལ་བྱ་རྣམས་ཀྱིས་མངོན་མཐོ་དང་ངེས་ལེགས་ཀྱི་དོན་གོ་བར་བྱེད་ཡག་གི་ད་རྒྱུ་མཚན་ཡང་དག་ཆགས་ཀྱི་འདུག་དེ་ཡིན་དུས་བཅོམ་ལྡན་འདས་ཚད་མའི་སྐྱེས་བུ་སྒྲུབ་དགོས་ཀྱི་མི་འདུག་ལབ་ཡོད་ན་ད་དེ་མ་རེད། བཅོམ་ལྡན་འདས་ཚད་མའི་སྐྱེས་བུ་སྒྲུབ་དགོས་རེད། བཅོམ་ལྡན་འདས་ཚད་མའི་སྐྱེས་བུ་སྒྲུབ་དགོས་སྒྲུབ་ཡག་དེ་ཅི་ག་རེ་ཟེར་ན། བཅོམ་ལྡན་འདས་སྨྲ་བ་དེ་སྨྲ་བའི་གསུང་དེ་སྨྲ་བའི་གསུང་དེ་གདུལ་བྱ་རྣམས་ཀྱི་དོན་ཇི་ལྟ་བ་བཞིན་དུ་སྟོན་ནས་གདུལ་བྱ་རྣམས་ཀྱི་དོན་སྟོན་པ་མ་ཟད་གདུལ་བྱ་རྣམས་ཀྱི་བློ་ཡུལ་ལ་ཡང་གོ་བར་བྱེད་མཁན་དེ་བློ་ཡུལ་ལ་འཆར་འཇུག་མཁན་དང་ཐོག་མར་རྣ་བའི་ཤེས་པ་ལ་གོ་བར་བྱེད་མཁན་དེ་བཅོམ་ལྡན་འདས་ཀྱི་གསུང་དེ་རེད་མ་གཏོགས་བསྟན་བཅོས་ཕ་གིས་བརྩམས་བཞག་རྒྱུ་གཞུང་དེ་ཚོ་ཆགས་ཀྱི་ཡོད་མ་རེད་བ། དཔེར་ན་ང་རང་ཚོ་དཔེ་མཛོད་ཁང་བསྡད་ཡོད་ནས་བཤད་མཁན་མེད་ན། དཔེ་མཛོད་ཁང་ནང་ལོགས་ལ་དཔེ་ཆ་དཔེ་དེ་གཅིག་གི་ཁང་པ་གང་ཡང་བརྩིགས་བཞག་ཡོད་ཡིན་ན་ཡང་རེད་བ། དེ་གི་དོན་ང་ཚོས་དེ་དག་གིས་ང་ཚོ་ལ་ཡང་གོ་ཐུབ་ཡ་ཅིག་མི་འདུག་བ། གཅིག་གི་ལས་རྒྱུ་འབྲས་ཀྱི་རྣམ་གཞག་གིས་མཚོན་པའི་གི་མངོན་མཐོ་དང་ངེས་ལེགས་ཀྱི་སྒྲུབ་བྱེད་ཀྱི་གཞུང་ད་སྒྲུབ་བྱེད་ཀྱི་ག་རེ་ཟེར་རྒྱུ་ལ་སོགས་པ་དེ་ཚོ་ག་འདྲས་སྒྲུབ་དགོས་མིན་ང་ཚོ་གོ་ཐུབ་ཀྱི་མི་འདུག་བ། ད་བཅོམ་ལྡན་འདས་ཀྱི་ཉག་གཅིག་གི་གསུང་ལ་བརྟེན་ནས་གོ་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་བཅོམ་ལྡན་འདས་ཀྱི་ཚད་མའི་སྐྱེས་བུ་སྒྲུབ་དགོས་ཡ་དེ་གལ་ཆེན་པོ་རེད་གསུང་ཡ་རྩ་བ་འདི་རེད། སྨྲ་བ་པོ་ཡི་བྱེད་པའི་ཡུལ། དོན་གང་བློ་ལ་རབ་གསལ་བ། དེ་ལ་སྒྲ་ནི་ཚད་མ་ཉིད། དོན་གྱི་དེ་ཉིད་རྒྱུ་ཅན་མེད། བྱས་ཙང་དོན་གྱི་དེ་ཉིད་རྒྱུ་ཅན་མེད་ཟེར་གྱི་ཚིག་མཐའ་མ་དེ་གིས་ག་རེ་གསུང་དགོས་ལབ་ན། བསྟན་བཅོས་དེ་ཚོ་གདུལ་བྱ་སེམས་ཅན་གྱི་མངོན་མཐོ་དང་ངེས་ལེགས་ཀྱི་དོན་སོགས་གོ་བར་བྱེད་ཡག་གི་རྒྱུ་མཚན་ཡག་པོ་ཆགས་ཀྱི་ཡོད་མ་རེད། རེད་བ། དེ་རྒྱུ་མཚན་ཡག་པོ་ཆགས་ཀྱི་ཡོད་མ་རེད། ད་རྒྱུ་མཚན་དེ་ག་རེ་ཟེར་ན། སྨྲ་བ་པོ་སངས་རྒྱས་བཅོམ་ལྡན་འདས། སྨྲ་བ་པོ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་གདུལ་བྱ་རྣམས་ཀྱི་མོས་པ་ནང་བཞིན། གདུལ་བྱ་རྣམས་ཀྱི་དོན་ལ་ཕར་གསུངས། ད་གདུལ་བྱ་རྣམས་ཀྱི་ཁམས་དང་མོས་པ་གཟིགས་ནས་དེ་ནས་གདུལ་བྱ་རྣམས་ཀྱི་ཉན་པ་པོ་བློ་ལ་ཕར་སོ་སོ་གི་བློ་ལ་མོས་པ་ཡོད་པ་ནང་བཞིན་སྟོན་པ་ཡིན་ཙང་། དེ་ནས་ཕ་རོལ་པོ་གི་དོན་ལ་གོ་གི་ཡོད་རེད། རེད་བ། ཨ་མཆོག་ལ་ཡག་པོ་ཅིག་གོ། ཨ་མཆོག་ལ་ཡག་པོ་གོ་བ་ལ་བརྟེན་ནས་དེ་ནས་གདུལ་བྱ་དེ་ཚོ་ཡིད་ལ་ཡང་འོ་དེ་འདྲ་ཞིག་རེད་བསམ་པའི་གི་དོན་གསལ་པོ་ཆགས་ཅིག་ཡོང་གི་ཡོད་རེད་བ། ད་དེ་ག་རེ་ཟེར་ན་བཅོམ་ལྡན་འདས་ཀྱི་གསུང་རེད། བཅོམ་ལྡན་འདས་ཀྱི་གསུང་ལ་བརྟེན་ནས་གདུལ་བྱ་གི་དོན་དེ་ཇི་ལྟ་བ་བཞིན་དུ་གོ་གི་ཡོད་པ་ཡིན་དུས་དེ་འདྲ་བའི་གི་གསུང་དེ་ཚད་མ་རེད། ད་ང་ཚོས་ཁ་སང་ཚད་མའི་གི་རྣམ་གྲངས་འདྲ་བ་བཞག་ཡོང་དུས་སྐྱེས་བུ་ཚད་མ། ངག་ཚད་མ། ཤེས་པ་ད་བློ་ཚད་མ་གསུམ་ཡོད་པའི་ནང་དུ་སྐྱེས་བུ་ཚད་མ་ཟེར་ན་བཅོམ་ལྡན་འདས་རེད། དེ་གི་སྐྱེས་བུ་ཚད་མ་ཡིན་པའི་རྒྱུ་མཚན་ག་རེ། གསུང་ཚད་མ་དེ་སྒྲུབ་དགོས་རེད་བ། གསུང་ཟེར་དུས་མར་བརྗོད་ཡ་དེ་ཚད་མ་ཡིན་ཙང་དེ་འདྲ་བའི་དེ་གསུང་པ་པོ་དེ་ཚད་མ་ཡིན་པ་སྒྲུབ་དགོས་ཡོད་རེད་བ། དེ་ཡིན་དུས་རྗེ་རིན་པོ་ཆེ་གི་ལེགས་བཤད་སྙིང་པོ་བསྡུས་པའི་ནང་ལོགས་ག་རེ་རེད་ཟེར་ན། ཁྱོད་ཀྱི་སྨྲ་བ་བདག་མེད་པ། མཐོང་བའི་རྒྱུ་མཚན་རྟེན་འབྱུང་གི། མཐའ་ལྟ་བ་ལ་མི་བརྟེན་ཞིང་། ལེགས་གསུང་འདི་ནི་མགོན་ཁྱོད་ཀྱི། སྨྲ་བ་བླ་ན་མེད་པའི་རྒྱུ་ཟེར་གྱི། རེད་བ། སྨྲ་བ་བླ་ན་མེད་པའི་རྒྱུ་ཟེར། ད་འདི་ཁ་ཐུག་འདོད་པ་ཡིན་ས་ཡོད་ད། དེ་ཡིན་དུས་བཅོམ་ལྡན་འདས་ཚད་མའི་སྐྱེས་བུ་རེད་ཟེར་ཡ་གི་རྒྱུ་མཚན་དེ་ཆགས་ཡ་དེ་ཁྱེད་རང་གི་གདུལ་བྱ་གི་དོན། ལྟ་བྱེད་ཀྱི་རྟེན་འབྱུང་གི་དོན་ཇི་ལྟ་བ་བཞིན་དུ་གསུངས་པ་དེ་གིས་ཁྱེད་རང་ཚད་མའི་སྐྱེས་བུ་ཡིན་པ་སྒྲུབ་ཐུབ་ཀྱི་རེད། རེད་བ། དེ་སྒྲུབ་ཐུབ་ཀྱི་གསུངས་པ་རེད། ད་དེ་ཡིན་དུས་ཚད་མའི་སྐྱེས་བུ་སྒྲུབ་ཡ་དེ་བཅོམ་ལྡན་འདས་ཀྱི་གསུང་ཚད་མ་དེ་སྒྲུབ་དགོས་ཀྱི་ཡོད་རེད། རེད་བ། བཅོམ་ལྡན་འདས་ཀྱིས་གསུངས་པའི་གསུང་རབ་དེ་དཔེ་དེ་བཀའ་འགྱུར་བསྟན་འགྱུར་དངོས་དེ་ད་བཀའ་འགྱུར་རིགས་དེ་དཔེ་ཕ་གི་དཔེ་དེ་ག་ཚོད་བརྩེགས་ཡོད་ན་ཡང་དེ་དག་ལ་གོ་བ་ཅིག་མི་འདུག་བ། ང་ཚོ་གོ་ཐུབ་ཀྱི་ཡོད་མ། ད་ཡིན་གཅིག་མིན་གཅིག་གི་གསུང་མཁན་ཅིག་དགོས་ཀྱི་ཡོད་རེད། ཡིན་དུས་གསུང་པ་པོ་དེ་གི་ངག་ལ་བརྟེན་ནས་གདུལ་བྱ་ཉན་པ་པོ་དེ་ཉིད་ཀྱི་རྒྱུད་ལ་ཡང་དོན་གསལ་བར་བྱེད་པ་དང་། ཨ་མཆོག་ལ་ཡང་གསལ་པོ་ཅིག་གོ། དེ་ལ་བརྟེན་ནས་ཡིད་ལ་ཡང་ཐེ་ཚོམ་གྱི་རིགས་ཕར་སེལ་བར་བྱས་ནས་དོན་ཇི་ལྟ་བ་བཞིན་དུ་གོ་བར་བྱེད་པའི་གི་སྒྲ་དེ་ཚད་མ་རེད། དེ་འདྲ་ཡིན་ཙང་སྟོན་པ་བཅོམ་ལྡན་འདས་ཚད་མ་སྒྲུབ་དགོས་ཀྱི་རེད། ད་སྟོན་པ་བཅོམ་ལྡན་འདས་ཚད་མ་སྒྲུབ་ཡ་དེ་གསུང་གཙོ་བོ་དེ་གསུང་ཚད་མ་ལ་བརྟེན་སྒྲུབ་དགོས་ཡོད་རེད། རེད་བ། མཛད་པ་ཀུན་ལས་གསུང་གིས་ནི། མཛད་པ་མཆོག་ཡིན་ལབ་རེད་བ། བཅོམ་ལྡན་འདས་ཀྱི་མཛད་པ་དེ་ལ་སྐུ་ཡི་མཛད་པ། གསུང་གི་མཛད་པ། ཐུགས་ཀྱི་མཛད་པ་གསུམ་ཡོད་པའི་ནང་ནས་གདུལ་བྱ་རྣམས་ལ་ཤར་ཡ་དེ་གསུང་གི་མཛད་པ་དེ་མ་གཏོགས། སྐུ་ཡི་མཛད་པ། སྐུ་ཡི་རྣམ་འགྱུར་དང་ད་ཅིག་སྐུ་ཡི་ཡོན་ཏན་དེ་ཚོ་མཇལ་བ་ཡིན་ན་ཡང་དད་པ་སྐྱེས་པ་ཙམ་མ་གཏོགས་ལས་འབྲས་ཀྱི་རྣམ་གཞག་དེ་གོ་ཐུབ་ཀྱི་ཡོད་མ་རེད། གོ་ཐུབ་མ་རེད་བ། ཡ་བཅོམ་ལྡན་འདས་མཇལ་བ་ཡིན་དུས་ང་ལས་འབྲས་ཀྱི་རྣམ་གཞག་ཤེས་སོང་ཟེར་ཡ་ཅིག་ཡོད་མ་རེད་བ། དེ་ནས་བཅོམ་ལྡན་འདས་ཐུགས་རྒྱུད་ཀྱི་ཡོན་ཏན་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱིས་མཚོན་པའི་གི་ཐུགས་རྒྱུད་ཀྱི་ཡོན་ཏན་དེ་ཚོ་གདུལ་བྱ་རྣམས་བློ་ཡུལ་ལ་ཤར་ཡ་ཡོད་མ་རེད། མཇལ་གྱི་མ་རེད། རེད་བ། ད་མེད་མ་མཇལ་ཡ་དེ་དང་གོ་ཡ་དེ་ག་རེ་རེད་ཟེར་ན། གོ་ཡ་དེ་ད་དངོས་གནས་ཁོ་རང་སོ་སོ་གི་རྒྱུད་ལ་ཡ་རྣམ་རྟོག་དེ་ཚོ་ཕར་ཞི་བར་བྱེད་ཡ་གི་ད་ཅིག་གི་གསུང་དེ་ད་བཅོམ་ལྡན་འདས་ཀྱི་ད་མཛད་པ་ཀུན་ལས་གསུང་རེད། གསུང་རེད། གསུང་ཆེན་གསུང་དེ་ད་གདུལ་བྱ་གི་གོ་གི་ཡོད་རེད། གོ་བ་ལ་བརྟེན་ནས་གདུལ་བྱ་གི་བསམ་བློ་ནང་ལོགས་ལ་འགྱུར་བ་ཅིག་འགྲོ། འགྱུར་བ་ཕྱིན་པ་ལ་བརྟེན་ནས་ད་ཅིག་གི་མཐར་དགྲ་བཅོམ་པའི་གོ་འཕང་ཐོབ་ཡ། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་དེ་གསུང་ལ་བརྟེན་ནས་ཡོང་གི་ཡོད་པ་ཙང་ད་གསུང་དེ་ཚད་མ་ཡིན་པར་སྒྲུབ་ཡ། གསུང་གི་ཡོད་རེད་བ། སྨྲ་བ་པོ་ཡི་བྱེད་པའི་ཡུལ་ཟེར། སྨྲ་བ་པོ་ཟེར་གང་ཟག་དེ་བྱས། བྱེད་པའི་ཡུལ་ཟེར་དུས་ག་ལ་ཉན་པ་པོ་ཡུལ་དེ་བྱས། དེ་ལ་ཡང་དོན་ཁམས་དང་མོས་པ་བཞིན་དུ་གསུངས་པ་རེད་བ། གསུངས་པ་ཡིན་ཙང་ཁམས་དང་མོས་པ་བཞིན་དུ་གསུངས་པ་ཡིན་ཙང་དེ་ནས་དོན་ཇི་ལྟ་བ་བཞིན་དུ་གོ་བ། གོ་བ་ཡིན་ཙང་དེ་གོ་བར་བྱེད་ཡ་དེ་ག་རེ་རེད་ཟེར་ན་སྒྲ་དེ་རེད། གསུང་དེ་རེད། གསུང་དེ་ཚད་མ་རེད། ད་བསླུ་བ་ཡོད་མ་རེད། མི་བསླུ་བ་རེད། རེད་བ། ཚད་མ་ཟེར་དུས་ང་ཚོ་ཚད་མའི་སྒྲ་བསྟན་གྱི་ཡོད་རེད་ད། ཚད་མ་ཇི་ལྟར་ང་ཚོ་ཚད་མ་ཟེར་དུས་གསར་དུ་མི་བསླུ་བའི་རིག་པ་ལབ་དུས་ཚད་མ་ཤེས་པ་དེ་རེད་བ། ཤེས་པའི་བློ་དེ་ལ་གསར་དུ་མི་བསླུ་བའི་རིག་པ་ལབ་དགོས། ད་ངག་དེ་ཚད་མ་ཡིན་པའི་རྒྱུ་མཚན་བསླུ་བ་མེད་པ། འདུས་བྱས་ཀྱི་དཔེ་དེ་འདུས་བྱས་ཀྱི་དོན་ཆ་ཚང་དེ་ལ་བརྟེན་ནས་གྲུབ་ཀྱི་ཡོད་པ་ཡིན་ཙང་སྒྲ་དེ་ཚད་མ་རེད། འོ་དེ་འདྲས་བཞག་པ་རེད། རེད་བ། ད་དེ་ཡན་ཆད་ཀྱི་འདིར་ད། གསར་དུ་མི་བསླུ་བའི་རིག་པ་ཚད་མའི་མཚན་ཉིད་བཞག་རེད་བ། གསར་དུ་མི་བསླུ་བ་རིག་པའི་ཚད་མའི་མཚན་ཉིད་བཞག་ནས་དེ་ནས་མི་བསླུ་བ་ཟེར་ཡ་དེ་དོན་དག་བཤད་ཡོང་དུས་ད་ལྟ་དེ་ག་རེ་ཟེར་བ་རེད། དོན་བྱེད་ནུས་པ་གནས་པ་ནི་མི་བསླུ་ལབ་དུས་ག་ལ་བློ་དེ་གིས་རེད་བ། བློ་དེ་གིས་ཇི་ལྟར་རྟོགས་པ་ན་གནས་པ་ཡིན་ཙང་དོན་དེ་ལ་མི་བསླུ་བ་ཟེར་ལབ་པ་ནང་བཞིན་བྱས་ནས། བཅོམ་ལྡན་འདས་ཀྱིས་གདུལ་བྱ་རྣམས་ལ་མར་གསུང་འཕྲིན་ལས་གསུངས་པ་ལ་བརྟེན་ནས་གདུལ་བྱ་རྣམས་ཀྱིས་ད་ཅིག་གི་མོས་པ་བཞིན་དུ་གྲུབ་པའམ། གྲུབ་པའི་ཆ་ནས་མི་བསླུ། རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དེ་གདུལ་བྱ་རྣམས་ལ་མི་བསླུ་བ། འོ་ད་དེ་འདྲའི་རྗེས་བཞག་དགོས་དོ། དེའི་ཕྱིར། དེ་ནས་དེ་གཞུག་ལ་མི་བསླུ་བ་དེ་ལ་མི་བསླུ་བ་ཡིན་ན་ཚད་མ་ཡིན་པས་ཁྱབ་ཀྱི་རེད་པས་མ་རེད། རེད་བ། ཇི་ལྟར་ང་ཚོས་ཚད་མ་བསླུ་མེད་ཅན་ཞེས་པ་ཟེར་ལབ་དུས་དེའི་ནང་ལ་བསླུ་བ་མེད་པ་ཟེར་དོ། བསླུ་བ་མེད་པ་ཡིན་ན་ནི་མི་བསླུ་བ་ཡིན་པས་ག་ས་བསླུ་བ་མེད་པ་ཡིན་ན་ཚད་མ་ཡིན་པས་ཁྱབ་ཀྱི་རེད་པས་ཟེར་ན་ཁྱབ་ཀྱི་མ་རེད། རེད་བ། ཚད་མ་ཡིན་པས་ཁྱབ་ཀྱི་མ་རེད། གང་ཡིན་ཟེར་ན་ང་ཚོ་བསྡུས་གྲྭའི་ནང་ལ་ལོ་ད་རིགས་ལམ་ནང་ལ་ག་རེ་གསར་དུ་མི་བསླུ་བའི་རིག་པ་ཟེར་ཡ་གི་ནང་ལོགས་ལ། ད་གཅིག་གི་བཅད་ཚིག་མང་པོ་ཡོད་རེད། གསར་དུ་མི་བསླུ་བ་རིག་པ་ཟེར་གསུམ་འདུག་བ། གསར་དུ་ཞེས་པའི་བཅད་ཤེས་དེ་ཚད་མ་མ་རེད་ཟེར་བཅད། མི་བསླུ་བ་ཞེས་པའི་ཡིད་དཔྱོད་ཚད་མ་མ་རེད་ཟེར་བཅད། རིག་པ་ཞེས་པའི་དབང་པོ་གཟུགས་ཅན་པ་ཚད་མ་ཡིན་མ་རེད་ཟེར་བཅད་རེད་བ། ད་བྱས་ཙང་དབང་པོ་གཟུགས་ཅན་པ་ཚད་མ་འདོད་མཁན་རང་སྡེ་བྱེ་བྲག་སྨྲ་བ་ལ་སོགས་པ་ཡོད་བ། ད་མདོ་སྡེ་པ་དང་སེམས་ཙམ་པའི་ལུགས་ལ་དབང་པོ་ཟེར་དེ་ཚད་མ་ཁས་ལེན་གྱི་ཡོད་མ་རེད། ཚད་མ་ཟེར་དུས་ག་ལ་ཡུལ་གསར་དུ་རྟོགས་པའི་རིག་པ་ཅིག་དེ་ཡིན་དུས་ད་བཅད་ཤེས་ཚད་མ་ཡིན་པ་བཀག་པའི་གཞུང་དེ་དེ་རེད། བཅད་ཤེས་ཚད་མ་ཡིན་པས་བཀག་པའི་གཞུང་དེ་ད་ཚིགས་བཅད་དེ་མར་ཅིག་ཀློག་བཞག་པ་ཡིན་ན། བཅད་ཤེས་ཚད་མ་ཡིན་པ་དགག་པ་དང་། ཚད་མ་ཟེར་ཡ་དེ་ག་འདྲ་ཅིག་ཡིན་པ་སྒྲུབ་པ་དང་། དེ་ནས་ཚད་མ་ཞིག་གལ་ཆེན་པོ་ག་རེ་ག་འདྲས་རེད་ཟེར་ཡ་གི་གསུང་ད་དེ་ཚིགས་བཅད་ཅིག་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། ད་ཙིན་པ་གཟིགས་ཤོག་ཤོག་གྲངས་300་ད་300་ག་བ་ལས་སོ་343་རེད་དོ། གཟུང་བ་འཛིན་བྱེད་ཀུན་རྫོབ་ནི། མི་འདོད་བློ་ནི་ཚད་མ་ཉིད། བླང་དང་དོར་བྱའི་དངོས་པོ་ཡི། འཇུག་ལ་དེ་ཚུལ་ཡིན་ཕྱིར་དང་། ད་གཟུང་བ་འཛིན་བྱེད་ཀུན་རྫོབ་ནི་ཟེར་དུས་བློ་ཀུན་རྫོབ་པ་ཟེར་གི་བློ་ཀུན་རྫོབ་པ། བློ་ཀུན་རྫོབ་པ་དྲན་པ་བཅད་ཤེས་ཟེར་ད་དྲན་ཤེས་འདྲ་བོ་ཅིག་རེད་བ། སྐད་ཅིག་དང་པོ་རྟོགས། དེ་ནས་དེའི་རྗེས་ལ་སྐད་ཅིག་གཉིས་པ་ཅིག་སླེབས་ཡོང་གི་རེད་བ། སྐད་ཅིག་དང་པོ་བློ་ལ་ཡ། ད་ཡུལ་རྟོགས་པའི་བློ་དེ་ལ་ཡ། ཡུལ་རྟོག་དེ་ལ་ཡ། སྐད་ཅིག་དང་པོ་གཅིག་དང་སྐད་ཅིག་གཉིས་པ་གཉིས་ཡོང་གི་རེད་བ། ད་སྐད་ཅིག་ཡུལ་རྟོགས་པའི་བློ་དེ་ལ་སྐད་ཅིག་དང་པོ་དེ་ལ་ཚད་མ་དང་སྐད་ཅིག་གཉིས་པ་དེ་ལ་བཅད་ཤེས་ལབ་ཀྱི་རེད་བ། ད་བློ་ཀུན་རྫོབ་པ། ཡུལ་རྟོགས་པའི་ཚད་མ་ད་ཡུལ་རྟོགས་པའི་བློ་སྐད་ཅིག་གཉིས་པ་དེ་ནི་ཚད་མ་འདོད་ཀྱི་མ་རེད། མི་སླུ་བ་ཡིན་ན་ཡང་ཚད་མ་འདུས་ཀྱི་མ་རེད། མི་སླུ་བ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཁོ་རྟོགས་པ་ནང་བཞིན་ད་ལྟ་དེ་དུས་ཕྱིས་ནུས་པ་གནས་པ་ནི་མི་སླུ་ཟེར་བཞག་ཆོག་གི་ཡོད་རེད་རོ། བློ་དེ་གིས་རྟོགས་པ་ནང་བཞིན་གནས་ཀྱི་ཡོད་རེད་ཁོ། ཁོ་ཚད་མ་སྔ་མ་གཅིག་གི་མཇུག་ཐོགས་སུ་ཡུལ་དེ་རྟོགས་པ་ཡིན་དུས་ཡུལ་དེ་རྟོགས་པ་ནང་བཞིན་ད་འགྲིག་གི་ཡོད་རེད་རོ། སླུ་གི་ཡོད་ད་ཅིག་གི་མེད་པ་ད་ཅིག་རྟོགས་པ་ནང་བཞིན་གནས་ཀྱི་ཡོད་པ་ཡིན་ཙང་མི་སླུ་བ་ཆགས་ཀྱི་ཡོད་རེད། ཡིན་ན་ཡང་ཡུལ་རྟོགས་ཡག་དེ་ཚད་མ་སྔ་མ་ཅིག་སོང་ཚར་བ་ཡིན་དུས་དེའི་མཇུག་ཐོག་ཏུ་རྟོགས་པའི་བློ་ཅིག་ཡིན་དུས་བཅད་ཤེས་རེད་དེ་ཚད་མ་མ་རེད། ཚད་མ་ཟེར་མཁན་དེ་ག་རེ་རེད་ཟེར་ན་བློ་ནི་ཚད་མ་ཉིད་ཟེར་དུས་ག་ལ་ཡུལ་ག་རེ་ག་རེ་ཡིན་ན་ཡང་རང་ཡུལ་སྔར་མ་ཤེས་པ་གསར་དུ་ཤེས་པའི་གི་ད་མི་སླུ་བའི་བློ་ཅིག་ལ་ཚད་མ་ཟེར་གྱི་ཡོད་རེད། བློ་ནི་ཚད་མ་ཉིད། རེད་བ། རང་གི་ཡུལ་རྣམ་པ་འདྲ་བ་ཅིག་རྣམ་བཅད་རེད་བ། ད་རྣམ་པ་དང་པོ་དེ་ཤར། རྣམ་པ་ཤར་བ་ལ་བརྟེན་ནས་དེ་དང་དེའོ་ཟེར་ཡུལ་རྟོགས་པའི་བློ་དེ་དེ་འདྲ་ཅིག་ལ་ཡང་ཚད་མ་ཟེར་གྱི་ཡོད་རེད་མ་གཏོགས་རང་ཡུལ་རྟོགས་པ་ཙམ་གྱིས་མི་འགྲིག་པ། རང་ཡུལ་ལ་མི་སླུ་བ་ཙམ་གྱིས་མི་འགྲིག་པ། ད་རང་ཡུལ་རྟོགས་པ་ཙམ་དང་རང་ཡུལ་ལ་སླུ་བ་མེད་པ་ཙམ་གྱིས་ཚད་མ་བཞག་དགོས་ཡ་ཡོད་བཞག་ཐུབ་མ་རེད། ཚད་མ་ཟེར་ཡ་དེ་ལ་གསར་དུ་ཟེར་ཡ་དེ་དགོས་ཡོད་རེད་རེད་བ། ང་ཚོ་རྩ་བ་ཞིག་ག་རེ་ཟེར་བ་ད། ཚད་མ་རྣམ་འགྲེལ་མགོ་དེ་ལ་ཡང་པྲ་མ་ན་ཝ་དི་ཀ་ཀ་རི་ཀ་ཚིག་ལེགས་བྱ་བ་ཟེར་བ། པྲ་མ་ན་ཟེར་ན་པྲ་ཟེར་དུས་དང་པོ་བྱ་བ་ཟེར་དོ། དང་པོ་བྱ་བ། ལེགས་སྦྱར་སྐད་ལ་པྲ་མ་ན་ཝ་དི་ཀ་ཀ་རི་ཀ་ཟེར་དོ། ཚད་མ་རྣམ་འགྲེལ་གྱི་ཚིག་ལེགས་བྱ་བ་ཟེར་ལ་ཡིན་དུས་གང་ལ་ཚད་མ་དང་པོ་དེ་པྲ་མ་ན་ཟེར་དུས་པྲ་ཟེར་པྲ་མ་ན་ཟེར་དུས་དང་པོ་བྱ་བ་ཟེར་སྦྱོར་བ་དང་པོ་བྱ་བ་ལབ་དུས་དེའི་སྔོན་ལ་མ་ཤེས་པ་ཅིག་དགོས་ཀྱི་ར། འོ་ད་དེ་རེད། ད་དེ་ཚད་མ་ཡིན་པའི་ཚད་མ་དེ་འདྲ་ཅིག་བཞག་དགོས་ཀྱི་ཡོད་རེད་ཟེར་ཡ་ཅིག་དང་བཅད་ཤེས་ཚད་མ་མ་ཡིན་པ་གསུང་ཡ་དེ་ཚིགས་བཅད་གཅིག་ཚིག་རྐང་གཉིས་འགྲོ་སོང་། ད་ཚིག་རྐང་ཕྱི་མ་གཉིས་དེ་ཚད་མ་ཟེར་ཡ་དེ་གལ་ཆེན་པོ་ཡིན་པ་ག་འདྲ་རེད། ཚད་མ་ཟེར་ཡ་ཅིག་འདུག་ཚད་མ་ལབ་དུས་ག་ལ། རྒྱུ་མཚན་མཐོང་བའི་བློ་དེ་རེད་བ། མངོན་སུམ་གྱི་ཚད་མ་རྗེས་སུ་དཔག་པའི་ཚད་མ་གཉིས་པོ་དེ་གལ་ཆེན་པོ་ཡིན་པ་ག་འདྲ་ཅིག་རེད་ཟེར་ན། གལ་ཆེ་ཆུང་ག་འདྲ་རེད་ལབ་ཡོད་ན་དེ་རེད་ཤག་གླང་དང་ལྡོག་བྱའི་དངོས་པོ་ཡི། དེ་ནས་ག་རེ་གསུངས་འདུག་གླང་དང་ལྡོག་བྱའི་དངོས་པོ་ཡི། འཇུག་ལ་དེ་ཚོ་ཡིན་ཤེས་དང་། ཚད་མ་ཡག་པོ་ཚད་མ་ཅིག་རང་གི་རྒྱུད་ལ་ཡང་ཚད་མ་ད་ཅིག་གི་ག་རེ་ཟེར་བ་ད་རང་ཡུལ་རྣམ་པ་ཅན་དུ་འཆར་བའི་གི་མི་སླུ་བའི་བློ་ཅིག་ཡོད་པས་ན་བླང་བྱ་དང་དོར་བྱ་འཇུག་ཡ་ལ་ཡང་ད་ཚད་མ་དེ་གཞི་བྱས་ནས་འགྲོ་དགོས་ཡ་རེད་བ། ཚད་མ་ཅིག་ད་དཔེར་ན་ད་ལྟ་དེ་རྒྱུ་མཚན་ལ་སྦྱར་བས་ན། རྒྱུ་མཚན་ཚད་མ་ལ་སྦྱར་བས་ན་རྗེས་དཔག་ཚད་མ་ཟེར་རེད་བ། རྗེས་དཔག་ཚད་མ། རྗེས་དཔག་ཚད་མ་ཟེར་དུས་སྐབས་ལ་རྒྱུ་མཚན་ཅིག་ཡོད་རེད། རྒྱུ་མཚན་གྱི་ཐོག་ནས་སྐྱེ་གི་ཡོད་རེད། ད་རྒྱུ་མཚན་ཅིག་བཀོད་ནས་འོ་དེ་མ་གཏོགས་འགྲོ་ས་མི་འདུག་བསམ་པའི་གི་རྗེས་དཔག་གི་ཚད་མ་ད་ཅིག་གི་བསམ་བྱུང་གི་ཤེས་རབ་ཅིག་ཡོད་པ་ཡིན་ན། ད་བསམ་བྱུང་གི་ཤེས་རབ་སོགས་ཅིག་མ་རེད། རྗེས་དཔག་གི་ཚད་མ་ཟེར་དུས་ཐོས་བསམ་སྒོམ་གསུམ་ནང་ལ་ཐོས་བྱུང་ཟེར་དུས་ཡིད་དཔྱོད་ཀྱི་བློ་ཅིག་རེད། ཐོས་བྱུང་གི་ཤེས་རབ་ཟེར་དུས་ཡིད་དཔྱོད་ཀྱི་བློ་ཅིག་རེད། བསམ་བྱུང་གི་ཤེས་རབ་ལབ་དུས་སྒང་ལ་རྗེས་དཔག་གི་བློ་ཅིག་བཞག་དགོས་རེད་བ། ད་རྗེས་དཔག་བློ་དེ་ཚད་མ་དེ་ཡོད་པ་ཡིན་ན་དེ་ནས་བླང་བྱ་ག་རེ་བྱེད་དགོས་པ་དང་འཇུག་བྱ་ག་རེ་དོར་བྱ་ག་རེ་བྱེད་དགོས་པ་ཡང་དག་པར་སྒྲུབ་ཐུབ་ཡ་ཅིག་བླང་བྱའི་རིགས་དེ་ཉམས་སུ་བླང་ཐུབ་ཡ། འོ་དོར་བྱའི་རིགས་དེ་དོར་ཐུབ་ཡ་ལ་སོགས་པ་དེ་ད་གཙོ་བོ་དེ་གཞི་ཚད་མ་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་ཚད་མ་གལ་ཆེན་པོ་རེད་ཟེར་ཡ་ཅིག་རེད་བ། བླང་དང་དོར་བྱའི་དངོས་པོ་ཡི། འཇུག་ལ་དེ་ཚོ་ཡིན་ཤེས་དང་གཙོ་བོ་རེད་གསུང་ཡ་ཅིག་རེད་བ། བླང་བྱ་དོར་བྱ་གི་འཇུག་ལྡོག་ཡང་དག་པར་སྒྲུབ་པར་བྱེད་པ་ལ་འོ་རྒྱུ་མཚན་མཐོང་བའི་ཚད་མ་ཅིག་དགོས་ཀྱི་ཡོད་རེད། ཚད་མ་དེ་གལ་ཆེན་པོ་རེད། ཚད་མ་དེ་གཙོ་བོ་རེད། དེའི་གཙོ་བོ་བྱས་པ་ལ་བརྟེན་ནས་དེ་ནས་བླང་དོར་གྱི་འཇུག་ལྡོག་ཕྱིན་ཅི་མ་ལོག་པ་བྱས་ནས་དེ་ནས་མཐའ་ལ་ཡང་ཅིག་དགྲ་བཅོམ་པའི་གོ་འཕང་ཐོབ་པ་ལ་སོགས་པ་དེ་ཡོང་ཡ་དེ་རྩ་བ་ཐུག་ས་དེ་ཚད་མ་རེད་ཟེར་ཅིག་ཡིན་ས་རེད་རོ། ད་ཚད་མ་ཡིན་ས་རེད། ཚད་མ། ད་དེ་ནས་དེ་གཞུག་གུ་དེ་ལ། ཚད་མ་ཟེར་ཡ་དེ་ག་འདྲ་སེ་སྐྱེ་གི་རེད་ལབ་པས་ན། ཚད་མ་ཟེར་ཡ་དེ་ག་རེ་ག་འདྲ་སེ་སྐྱེ་གི་རེད་ལབ་ན། ཚད་མ་ཟེར་ཡ་དེ་ད་ཡུལ་གྱི་རྣམ་པ་ཡོད་ན་དེ་རྟོགས་པའི་བློ་སྐྱེ་གི་རེད་ཟེར་ཡ་གི་རྩ་བ་དེ་གསུངས་བཞག་པ་དེ་རེད། ཡུལ་རྣམས་སྐྱེས་ནས་ཐ་དད་པའི། བློ་ཡིས་རྟོགས་པ་ཐ་དད་ཕྱིར། དེ་ཡོད་ན་ནི་དེ་ཡོད་ཕྱིར། རང་ལས་རང་གི་ངོ་བོ་རྟོགས། རྩ་བ་དེ་ཚིགས་བཅད་དེ་རེད་བ། ད་ག་འདྲས་ལབ་པ་ན། ཡུལ་གྱི་རྣམ་པ་ཤར་བ་ཡོད་ན་ཡུལ་གྱི་ཡུལ་དེ་བློ་དེ་ལ་ཡ། བློ་དེ་ལ་ཡ། ཡུལ་དེ་དང་དེ་གི་རྣམ་པ་ཤར་ན་ད་ཡུལ་དེ་རྟོགས་པའི་བློ་དེ་ཡོད་རེད། ཡུལ་དེ་ལ་རྣམ་པ་མ་ཤར་ན་ཡུལ་དེ་རྟོགས་པའི་བློ་ཡོད་མ་རེད་གསུང་ཡ་ཞིག་དེ་ཡོད་ན་ན་དེ་ཡོད་ཕྱིར་ཟེར། ད་དེ་ཚིག་ཐ་མ་རེད་མ་གཏོགས་རྒྱུ་མཚན་དང་པོ་འགྲོ་དགོས་ཀྱི་འདུག་རྒྱུ་མཚན་དང་པོ་དེ་ག་རེ་རེད་ལབ་ན། དེ་ཡོད་ན་ན་དེ་ཡོད་ཕྱིར་ཟེར་དུས་ག་ལ་ཡུལ་གང་དང་གང་ཡིན་ན་ཡང་དེའི་རྣམ་པ་དེ་ཡོད་པ་ཡིན་ན་རྣམ་པ་ཤར་བ་ཡོད་པ་ཡིན་ན། ད་ཡུལ་དེ་རྟོགས་པའི་བློ་ཅིག་ཡོད་རེད། རྣམ་པ་མ་ཤར་ན་ཡུལ་དེ་རྟོགས་པ་ཡོང་གི་མ་རེད། དཔེར་ན་ང་ཚོ་གཟུགས་འཛིན་དབང་པོ་མངོན་སུམ་མིག་གི་དབང་པོ་མངོན་སུམ་སྦྱར་བས་ན་སྒྲ་རྣམ་པ་ཤར་ཡ་ཁོ་རང་ཡོད་མ་རེད་བ། མེད་རེད་བ། ད་སོ་སོ་སོ་གི་ཡུལ་རེད། དཔེར་ན་གཟུགས་འཛིན་དབང་པོ་ལ་སྦྱར། མིག་དབང་ལ་སྦྱར་བས་ན་གཟུགས་ཀྱི་དབྱིབས་དང་ཁ་དོག་རྣམ་པ་ཡོད་ན་གཟུགས་འཛིན་བྱེད་ཀྱི་དབྱིབས་དང་ཁ་དོག་འཛིན་པའི་དབང་ཤེས་སྐྱེ་གི་ཡོད་རེད་བ། རྣམ་པ་མེད་ན་སྐྱེ་གི་མ་རེད་བ། རེད་བ་ཡ། དཔེར་ན་ང་རང་ཚོ་མིག་བཙུམ་བསྡད་བསྡད་པས་ན་ཨ་མཆོག་བཀབ་བསྡད་བསྡད་པས་ན་དེ་འདྲའི་གི་ཤེས་པ་དེ་སྐྱེ་གི་མི་འདུག་བྱས་ཙང་འདི་གསུང་གི་ཟེར། ཤེས་པ་སྐྱེ་བར་བྱེད་པ་ལ་ངེས་པར་དུ་རྣམ་པ་ཤར་དགོས་ཡ་ཅིག་ད་ ད་དེ་རྣམ་པར་ཤར་ཟེར་དུས་ག་ལ་ད་ད་ལྟ་དེ། ད་མདོ་སྡེ་པ་ཡན་ཆད་ཀྱིས་ཤེས་པ་དེ་རྣམ་བཅས་ཁས་ལེན་ཡིན་ཡོད་རེད་པ། ད་སེམས་ཙམ་པའི་ནང་སྡེ་ཚན་ཁ་ཤས་ཅིག་གིས་ཤེས་པ་རྣམ་མེད་རྣམ་མེད་དུ་སྐྱེ་བ་འདོད་ཟེར་ཡ་དེ་འདྲ་ཡོང་གི་འདུག་ལ། འོ་རྣམ་མེད་ཟེར་དུས་ག་ལ་རྣམ་པ་མ་ཤར་བ་རྗེན་པ་རང་མཐོང་བ་ཞིག་བཞག་གི་ཡོད་རེད། ད་ད་ལྟ་རྣམ་བཅས་བཞག་གི་ཡོད་རེད། ཕལ་ཆེར་ལེའུ་གཉིས་པ་དེ། ད་ལེའུ་དང་པོ་དང་གཉིས་པ་དེ་མདོ་སྡེ་པའི་ལུགས་གཙོ་བོ་རེད་ཤག་གསུམ་པ་དང་བཞི་པ་གཉིས་དེ་སེམས་ཙམ་པའི་ལུགས་གཙོ་བོ་རེད་ཟེར་ཅིག་ད་དེ་དབྱེ་བ་ཕྱེ་ནས་གསུང་གི་འདུག་ད་དེ་ཞིབ་ཕྲ་ཞིག་མེད། ད་དེ་བྱས་དེ་ཡོད་ན་འདི་ཡོད་ཕྱིར་ཟེར་ཡ་དེ་ཡུལ་འདི་དང་འདི་གི་རྣམ་པ་ཤར་བ་ཡོད་ན་ཡུལ་འདི་དང་འདི་རྟོགས་པའི་བློ་ཡོད་རེད། ད་རྟོགས་པའི་བློ་ཡོད་སྟངས་དེ་ག་འདྲ་རེད་ཟེར་ན། ཡུལ་གྱི་རྣམ་པ་ཐ་དད་པ་ཡོད་པ་ཡིན་ན་བློ་ཡི་ད་ཡུལ་གྱི་རྣམ་པ་ཐ་དད་པ་ཅིག་ཡོད་པ་ཡིན་ཙང་དེ་རྟོགས་པའི་བློ་ཡང་ཐ་དད་ཡོད་རེད། རེད་བ། ཡུལ་གྱི་རྣམ་པ་ཐ་དད་པ་ཡོད་པ་ཡིན་ཙང་དེའི་རྟོགས་པའི་བློ་ཐ་དད་པ་ཡོད་སྟངས་དེ་ག་རེ་ཟེར་ན་ང་ཚོ་ད་ཅིག་གིས་ག་རེ་ཟེར་བ་ད། མདོ་སྡེ་དགོངས་འགྲེལ་ནས་གསུངས་བཞག་འཇོག་གི་རིག་པའི་གནས་རིག་པའི་ག་རེ་ཟེར་བ་ད། འདི་རེད་བ། རིག་པ། རིག་པ་བཞི་གསུངས་འདུག་རིག་པ་བཞི་དེ་ག་རེ་རེད། ལྟོས་པའི་རིག་པ། བྱ་བ་བྱེད་པའི་རིག་པ། འཐད་སྒྲུབ་ཀྱི་རིག་པ། ཆོས་ཉིད་ཀྱི་རིག་པ་ཟེར་བཞི་བཤད་ཀྱི་འདུག་དེའི་ནང་ནས་བྱ་བ་བྱེད་པའི་རིག་པ་སོགས་རེ་བཤད་ཀྱི་འདུག་བྱ་བ་བྱེད་པའི་རིག་པ། བྱ་བ་ག་རེ་རེད། ཡུལ་གང་དང་གང་ཡིན་ན་ཡང་གཟུགས་ཡིན་ན་གཟུགས་ཀྱི་རྣམ་པ་ཤར། གཟུགས་རྟོགས་པའི་ཤེས་པ་སྐྱེ། སྒྲ་ཡིན་ན་དྲི་ཡི་རྣམ་པ་ཤར། སྒྲ་ཡིན་ན་སྒྲ་ཡི་རྣམ་པ་ཤར་མ་གཏོགས། བྱ་བ་བྱེད་པའི་རིག་པ་སོགས་སོ་སོ་འདི་འདྲ་བཤད་ཀྱི་འདུག་བདག་རྐྱེན་དབང་པོ། ཡུལ་གྱི་རྣམ་པ། འོ་དེ་འདྲའི་མི་འདྲ་བའི་དབང་གིས། འོ་ད་ཤེས་པ་བློ་མི་འདྲ་བ་མི་འདྲ་བ་སྐྱེ་གི་ཡོད་པ་ཡིན་ཙང་བྱ་བ་བྱེད་པའི་རིག་པ་ཟེར་དེ་འདྲ་བཞག་དགོས་ཟེར་ཡོད། དེ་ནང་བཞིན་བྱས་ནས་ད་ལྟ་ཡུལ་གྱི་རྣམ་པ་གང་ཤར་བ་ཡིན་ན་ཡུལ་དེ་དང་རྟོགས་པའི་བློ་སྐྱེ་བ་བཞག་དགོས་ཀྱི་རེད། རེད་བ། བྱས་ཙང་ཡུལ་གྱི་རྣམ་པ་ཤར་བ་ཡོད་ན་ཡུལ་རྟོགས་པའི་བློ་ཡོང་གི་རེད་ལབ་དུས་ད་རྣམ་པ་གང་ཤར་བ་ཡིན་ན་ཡང་རྟོགས་པའི་བློ་དེ་ཡང་དེའི་རྟོགས་པའི་བློ་དེ་བཞག་དགོས་རེད། ཐ་དད་དེ་བཞག་དགོས་ཀྱི་རེད་གསུངས་ཡོད། དེ་ནས་ཨ་ནི་རང་ལས་རང་གི་ངོ་བོ་རྟོགས་གསུང་ཡག་གི། རང་ལས་རང་ངོ་བོ་རྟོགས་ལབ་དུས་ག་ལ་དཔེར་ན། ད་ལྟ་དེ་ཡུལ་གྱི་རྣམ་པ་ཤར་བ་དེ་མིག་ཤེས་ལ་སྦྱར་བས་ན་མིག་གི་ཤེས་པ་གིས་གཟུགས་དབྱིབས་དང་ཁ་དོག་གཉིས་རྣམ་པ་ཤར། དབྱིབས་དང་ཁ་དོག་གཉིས་རྟོགས་ཀྱི་ཡོད་རེད་བ། ད་རྟོགས་པའི་བློ་དེ་ཨ་ནི་ཡུལ་ཅན། ག་རེ་ཟེར་བ་ད་མིག་ཤེས་དེ་ཨ་ནི་སུས་རྟོགས་ཀྱི་རེད་ཟེར་ན་རང་རིག་མངོན་སུམ་གྱིས་རྟོགས། རང་རང་ཉམས་སུ་མྱོང་བའི་རང་རིག་གིས་རྟོགས་ཀྱི་རེད། ད་དེ་རང་རིག་མངོན་སུམ་ཟེར་ད་ལྟ་དེ་མདོ་སེམས་ལུགས་ལ་རང་རིག་མངོན་སུམ་ཁས་ལེན་གྱི་ཡོད་རེད་བ། རང་རིག་མངོན་སུམ་ཟེར་དུས་ཡུལ་ཅན་ཚད་མ་རྟོགས་པའི་བློ་ཅིག་བཞག་གི་ཡོད་རེད་བ། ཡུལ་ཅན་ཚད་མ་རྟོགས་པའི་བློ་དེ་ལ་རང་རིག་མངོན་སུམ་བཞག་གི་ཡོད་རེད་བ། རང་རིག་མངོན་སུམ་གྱིས་ད་རང་རྦད་དེ་ག་རེ་ཟེར་བ་རེད། རང་རིག་མངོན་སུམ་གྱིས་ད་གང་འདྲ་བྱས་པ་རེད། རང་རིག་མངོན་སུམ་ཟེར་དུས་ཡུལ་ཅན་མིག་ཤེས་སྦྱར་བས་ན་མིག་ཤེས་ཁོ་རང་རྟོགས་མཁན་དེ་རང་ཉམས་སུ་མྱོང་རང་རིག་མངོན་སུམ་གྱིས་རྟོགས། རྟོགས་པ་ལ་བརྟེན་ནས་དེ་ནས་རང་ལས་རང་གི་ངོ་བོ་རྟོགས། ད་དེའི་འོག་ལ་ཚིག་ཅིག་འདུག་དེའི་འོག་ལ་ཚིག་ཅིག་འདུག་ཐ་སྙད་ལས་ནི་ཚད་མ་ཉིད་ཟེར་གི། ད་དེ་ཡང་རང་མྱོང་རང་རིག་མངོན་སུམ་གྱིས་ཤེས་པ་དེ་རྟོགས་པའི་འོག་ཏུ་རེད་བ། དེ་ནས་ཕྱིས་འབྱུང་གི་རང་རིག་ཕྱིས་འབྱུང་གི་ད་རང་རིག་མངོན་སུམ་གྱི་བཞག་བྱ་ད་སྔོ་འཛིན། ག་རེ་ཟེར་མིག་ཤེས་དེ་གི་ཕྱིས་འབྱུང་གི་མིག་ཤེས་དེ་ཉིད་ཀྱི་ཡུལ་ག་རེ་རེད། ད་མིག་ཤེས་ལ་སྦྱར་བས་ན། འོ་ད་མིག་ཤེས་ལ་སྦྱར་བས་ན། གཟུགས་ཀྱི་སྐྱེ་མཆེད་འདྲ་བོ་ཅིག་རྟོགས་པའི་བློ་ཡིན་པ་རྟོགས་ཡ་ཅིག་རེད་བ། དཔེར་ན་ང་ཚོ་འདི་འདྲ་བཞག་ད་ཡ། དཔེར་ན་ད་ཅིག་བཞག་ཡོང་དུས་སྔོན་པོ་འཛིན་པའི་མིག་ཤེས་ལབ་ཡོང་དུས་སྔོན་པོ་འཛིན་པའི་མིག་ཤེས་དེ་སྔོན་པོ་ཡུལ་དུ་བྱས་ནས་དེ་འཛིན་པའི་ཤེས་པ་དེ་མིག་ཤེས་དེ་ཆགས་བསྡད་ཡོད་རེད། སྔོ་འཛིན་མིག་ཤེས་ཟེར་རེད་བ། དེ་ཚད་མ་རེད། ད་སྔོ་འཛིན་མིག་ཤེས་དེ་ཉམས་སུ་མྱོང་བའི་རང་རིག་གིས་སྔོ་འཛིན་མིག་ཤེས་དེ་རྟོགས་ཀྱི་ཡོད་རེད། རེད་བ། སྔོ་འཛིན་མིག་ཤེས་ཀྱིས་རྟོགས་ཡོད། སྔོ་འཛིན་མིག་ཤེས་རྟོགས། ད་སྔོ་འཛིན་མིག་ཤེས་རྟོགས་པའི་རང་རིག་ག་རེ་ཟེར་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་གིས་དེ་ནས་ཐ་སྙད་ལས་ནི་ཚད་མ་ཉིད་ཟེར་དུས་ག་ལ་ཕྱིས་འབྱུང་གི་སྔོ་འཛིན་མིག་ཤེས་སྐྱེ་བའི་བློ་སྦྱོར་བ། སྔོ་འཛིན་མིག་ཤེས་སྐྱེ་བའི་ཚད་མ་དེ་སྔོན་པོ་ལ་ཚད་མ་ཡིན་པར་རྟོགས་པ། སྔོན་པོ་ལ་ཚད་མ་ཡིན་པར་རྟོགས་པ། ཡུལ་སྔོན་པོ་ལ་ཚད་མ་ཡིན་པར་རྟོགས་པ། ད་སྔོ་འཛིན་མིག་ཤེས་དེ་ཡུལ་སྔོན་པོ་ལ་ཚད་མ་ཡིན་པར་རྟོགས་མཁན་དེ་སུ་རེད་ལབ་པས་ན། ད་སྔོ་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་བཞག་དགོས་འདུག་དེ་ཡིན་དུས་ཐ་སྙད་ལས་ནི་ཚད་མ་ཉིད། འོ་ད་དེ་འདྲ་ཞིག་རེད། ཐ་སྙད་ལས་ནི་ཚད་མ་ཉིད། ད་དེའི་ཕྱིར་དེ་ནས་དེ་ཞུ་གོ་དེ་ལ་ཡ་ད་གོང་ལ་ཡ་ཞུས་པ་ནང་བཞིན་བྱས་ནས་བསྟན་བཅོས་ཚད་མ་ཤེས་བྱ་ཀུན་ལ་ཚད་མ་རེད་འདུག་བསྟན་བཅོས་ཟེར་ཡ་དེ་དོན་དག་ལ་བྱས་ནས་བཅོམ་ལྡན་འདས་ཚད་མའི་སྐྱེས་བུ་སྒྲུབ་དགོས་མ་རེད་པ་ལབ་ཡོང་དུས་ག་ལ། བསྟན་བཅོས་ཀུན་ལ་ཤེས་བྱ་ཀུན་ལ་ཚད་མ་ཆགས་ཀྱི་ཡོད་མ་རེད། བསྟན་བཅོས་ལ་བརྟེན་བསྟན་བཅོས་དེ་གིས་ད་རྗོད་བྱེད་བསྟན་བཅོས་དེ་ལ་བརྟེན་ནས་སྨྲ་བ་པོ་མེད་པར་བྱས་རེད་བ། སྨྲ་བ་པོ་མེད་པར་བྱས། བསྟན་བཅོས་ལ་བརྟེན་ནས་གདུལ་བྱ་སོ་སོ་གི་རྒྱུད་ལ་ཡང་མངོན་མཐོ་དང་ངེས་ལེགས་ཀྱི་སྒྲུབ་པའི་གི་ཐབས་དེ་འདྲའི་གོ་ཡ་ལ་སོགས་པ་དེ་འདྲ་ཡོང་གི་མ་རེད་ལབ་ཚར་སོང་། སྨྲ་བ་པོ་གལ་ཆེན་པོ་རེད། སྨྲ་བ་པོ་གི་གསུང་ལ་བརྟེན་ནས་གདུལ་བྱ་མངོན་མཐོ་དང་ངེས་ལེགས་ཀྱི་དོན་སྒྲུབ་དགོས་ཡ་ཅིག་རེད་ལབ་ཡོང་དུས། ཨ་ནི་དེ་འདྲ་ཡིན་པ་ཡིན་ན་བསྟན་བཅོས་བརྩམས་པ་དེ་དོན་མེད་རེད་དོ་ལབ་ཡིན་ན། སངས་རྒྱས་ཀྱིས་གསུངས་པའི་བསྟན་བཅོས་མར་གསུང་ཡ་དེ་ཚོ་ཨ་ནི་དོན་དག་མི་འགྱུར་རེད་དོ། ཁོ་གིས་རྨོངས་པ་ཟློག་ཐུབ་ཀྱི་མི་འདུག་ལབ་ཡིན་ན། དེ་གི་གདུལ་བྱ་རྣམས་ཀྱིས་མངོན་མཐོ་དང་ངེས་ལེགས་གོ་ཐུབ་ཀྱི་མི་འདུག་ལབ་ཡིན་ན་དེ་སྐྱོན་ཡོད་མ་རེད། ད་དེ་གི་རྩ་བ་དེ་རེད། བསྟན་བཅོས་རྨོངས་པ་ཟློག་བྱེད་ཡིན། བསྟན་བཅོས་ཟེར་དུས་དཔེར་ན་ང་ཚོ་སངས་རྒྱས་ཀྱི་གསུང་བསྟན་བཅོས་དེ་ཚོ་ག་རེ་རེད་ལབ་ན། བསྟན་བཅོས་གསུང་དགོས་ཡ་དེ་གདུལ་བྱ་སེམས་ཅན་རྣམས་ཀྱི་ད་རྨོངས་པ་མ་རིག་པ་ཟློག་པའི་ཆེད་དུ་བསྟན་བཅོས་བརྩམས་བཞག་པ་ཅིག་རེད། ད་བསྟན་བཅོས་བརྩམས་བཞག་པ་དེ་རྨོངས་པ་མ་རིག་པ་ཆེད་དུ་རྨོངས་པ་མ་རིག་པ་ཟློག་ཡག་ཆེད་དུ་བརྩམས་བཞག་གི་བསྟན་བཅོས་དེ། ད་རྒྱུས་ཡོད་མཁན་གཅིག་གིས་བཏོན་ནས་དེ་ནས་ང་ཚོའི་རྒྱུད་ལ་ཡང་རྨོངས་པ་སེལ་ཡ་ཅིག་རེད་མ་གཏོགས། བསྟན་བཅོས་ཁོ་རང་ར་ཕར་བཞག་བྱས་ན་ང་ཚོའི་རྒྱུད་ལ་ཡང་འོ་ད་གོ་ཐུབ་ཡ་ཅིག་མེད་པ་རེད། ད་ག་ད་ང་ཚོའི་རྒྱུད་ལ་དཔེ་ཆ་མང་པོ་ངས་སྔོན་ལ་ཞུས་པ་ནང་བཞིན་དེ་འདྲ་ཡིན་ས་རེད་ཡ། ཕྱག་དཔེ་འདྲ་པོ་ཅིག་ཡར་བརྩིགས་བཞག་པ་བྱས། དེ་ནས་ཕྱག་འཚལ་མཆོད་པ་ཕུལ་བྱས་པས་ནི་ང་ཚོའི་རྒྱུད་ལ་ཡང་ད་དེ་སྐྱེ་ཐུབ་ཀྱི་ཡོད་མ་རེད། ད་དེ་ཚོ་ཀློག་དགོས་རེད། རྒྱལ་བ་ཡིད་བཞིན་ནོར་བུས་གསུངས་པ་ནང་བཞིན་བྱས་ནས་བསྟན་བཅོས་བཀའ་འགྱུར་དེ་ཚོ་ཀློག་དེབ་རེད་གསུང་ཡ་དེ་ཀློག་ཡ་དེ་རེད་བ། ཀློག་ནས་དེ་ནས་རང་གིས་ཧ་མ་གོ་བ་ཀློག་ཁ་ནས་ད་ཀློག་དགོས་རེད་བ། དཔེ་ཆ་ཀློག་དེ་ནས་དཔེ་ཆ་དེ་ཡང་དཔེ་ཁྲིད་ཞུས་བྱེད་དགོས་ཀྱི་འདུག་དཔེ་ཁྲིད་ཞུས་དཔེ་ཆ་ཀློག་བྱེད་དགོས་འདུག་མ་གཏོགས་བསྟན་བཅོས་ཁོ་རང་ཕ་གིར་ཀློག་མ་ཀློག་པ་བྱས་རེད་བ། ཡང་གདུལ་བྱ་དཔེ་ཆའི་གི་དོན་དག་དེ་ཡང་གསུང་པ་པོ་གཅིག་གིས་མ་གསུངས་པ་ཞིག་བསྡད་དེ་ཡོད་ན། བསྟན་བཅོས་ལ་བརྟེན་ནས་ང་ཚོའི་རྒྱུད་ལ་མངོན་མཐོ་སྒྲུབ་ཡ་དང་དེ་འདྲ་ཡོང་གི་མི་འདུག་བ། དེ་ཡིན་དུས་ག་ལ་དེ་འདྲས་གསུངས་པ་རེད་མ་གཏོགས། དེ་འདྲས་ཅིག་དབྱེ་བ་ཕྱེ་ནས་བཅོམ་ལྡན་འདས་ཀྱི་ངག་དེ་ཚད་མར་གྲུབ་པ་རེད་མ་གཏོགས། བསྟན་བཅོས་དེ་དོན་དག་མི་འདུག་ཟེར་གྱི་ཡོད་མ་རེད། བསྟན་བཅོས་དེ་དོན་དག་ཡོད་རེད། རྨོངས་པ་ཟློག་ཡག་གི་ཆེད་དུ་རེད། རེད་བ། རྨོངས་པ་ཟློག་ཡག་བསྟན་བཅོས་རྨོངས་པ་ཟློག་བྱེད་ཡིན་ཟེར་དུས་ད་ཅིག་གིས་རང་གི་རྒྱུད་ལ་ཡང་ད་ཅིག་ཡོད་རེད་བ། ད་ཐར་པའི་རྒྱུ་སྒྲུབ་སྟངས་མི་ཤེས་པ་རེད་བ། དེ་འདྲས་ཀྱི་མི་ཤེས་པའི་རྨོངས་པ་དེ་ཟློག་ཡག་གི་ཆེད་དུ་དེ་ནས་བསྟན་བཅོས་མཛད་བཞག་པ་ཅིག་རེད། རེད་བ། ད་དེ་ཡང་སློབ་དཔོན་ཟླ་བ་གྲགས་པ་གིས་གསུངས་པ་ནང་བཞིན་བྱས། བསྟན་བཅོས་ལེགས་བྱས་ཚུལ་ལ་ཆགས་པའི་ཕྱིར། མ་བཙལ་རྣམ་གྲོལ་ཕྱིར་ནི་འདི་ཉིད་བསྟན་གསུངས། རྣམ་གྲོལ་ཐོབ་ཡག་གི་ཆེད་དུ་བསྟན་བཅོས་མཛད་བཞག་པ་ཅིག་རེད། རེད་བ། བསྟན་བཅོས་དེ་ཚོ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་ཆེད་དུ་གསུངས་བཞག་པ་ད་མཛད་བཞག་རྒྱུ་གི་བརྩམས་བཞག་རྒྱུ་ཅིག་རེད། རེད་བ། ད་བསྟན་བཅོས་ལབ་དུས་བརྩམས་ཆོས་ཅིག་བཞག་དགོས་འདུག་རེད་རེད་མ་རེད། བསྟན་བཅོས་ལབ་དུས་གསུང་པ་པོ་དེ་ཉིད་ཀྱི་བརྩམས་ཆོས་ཀྱི་གཞུང་བཟོ་ཅིག་ཕར་བཞག་དགོས་འདུག་མ་གཏོགས། ད་གཞུང་ཅིག་བཞག་དགོས་རེད་བ། གཞུང་ཟེར་རེད། གཞུང་གི་ད་གཞུང་ཅིག་བཞག་དགོས་རེད་བ། བརྩམས་ཆོས་ལབ་དུས་གསུང་པ་པོ་དེ་ཉིད་ཀྱི་ད་ང་ཚོ་འཆད་རྩོད་རྩོམ་གསུམ་ཟེར་དུས་འཆད་པ་དང་རྩོད་པ་དང་རྩོམ་པ། རྩོམ་པ་ཟེར་གྱི་འདུག་རྩོམ་ཟེར་དུས་ད་བྲིས་པའི་བྲིས་པ་རེད་བ། ཡང་ན་སོ་སོས་མ་བྲིས་ན་མི་ལ་བྲིས་འཇུག་ཡ། འོ་ད་དེ་ཚོ་བསྟན་བཅོས་བརྩམས་པ་ཟེར་གྱི་མ་རེད། ད་དེ་བརྩམས་པའི་རྒྱུ་མཚན་དེ། ང་རྒྱལ་ད་ལྟ་དེ་སློབ་དཔོན་ཟླ་བ་གྲགས་པས་གསུངས་པ་ནང་བཞིན་བྱས་ནས། བསྟན་བཅོས་ལེགས་བྱས་ཚུལ་ལ་ཆགས་པའི་ཕྱིར། མ་བཙལ་རྣམ་གྲོལ་ཕྱིར་ནི་འདི་ཉིད་བསྟན། བསྟན་བཅོས་ཟེར་ཡ་དེ་བརྩམས་ཡ་དེ་ཆགས་པ་སྐྱེ་ཡ་ཆེད་དུ་དང་ཞེ་སྡང་སྐྱེ་ཡ་ཆེད་དུ་དང་གཞན་ལ་ཡང་རྩོད་པ་རྒྱག་ཡ་ཆེད་དུ་མཛད་ཡོད་མ་རེད། རྣམ་གྲོལ་གོ་འཕང་ཐོབ་པའི་ཆེད་དུ་མཛད་པ་རེད་ཟེར། ད་དེ་ཚོ་གང་བ་ཁོག་གཅིག་པ་རེད་ཤག་ཚིག་མི་འདྲ་མ་འདུག་རེད་བ། ད་དེ་བྱས་བསྟན་བཅོས་རྨོངས་པ་ཟློག་བྱེད་ཡིན། ད་ནི་ཚད་མའི་མཚན་ཉིད་དེ་ཡང་གཉིས་ཡོང་འདུག་ཚད་མའི་མཚན་ཉིད་དེ་ལ་ཡང་ཡ་གི་སྒང་དེ་ལ་ཡང་ཚད་མ་བསླུ་མེད་ཅན་ཤེས་པ་ཟེར་ཡ་གི་ཁ་ཐུག་དེ་ལ་ཚད་མའི་མཚན་ཉིད་གཅིག་བཤད་རེད་བ། དེ་ནས་མ་ཤེས་དོན་གྱི་གསལ་བྱེད་ཀྱང་ཟེར་ཡ་གི་ཚད་མའི་མཚན་ཉིད་གཅིག་ཚད་མ་བསླུ་མེད་ཅན་ཤེས་པ་ཟེར་དུས་ཡ་གི་བསླུ་མེད་ཅན་ཤེས་པ་མ་གཏོགས་གསར་དུ་མི་བསླུ་བ་ཟེར་ཡ་གི་ཚིག་དེ་ཐོན་མི་འདུག་ད་དེ་ཡིན་དུས་མ་ཤེས་དོན་གྱི་གསལ་བྱེད་ཀྱང་ཟེར་ན་ཚད་མའི་མཚན་ཉིད་རྫོགས་པ་འདྲ་པོ་ཅིག་ད་དེ་ནས་ཐོན་ཡོང་དགོས་རེད་བ། རྫོགས་པ་ཟེར་བ་རེད། མ་ཤེས་དོན་གྱི་གསལ་བྱེད་ཀྱང་ཟེར་དུས་སྔར་མ་ཤེས་པ་གསར་དུ་ཤེས་པ། ད་སྔར་མ་ཤེས་པའི་གསལ་བྱེད། སྔར་མ་ཤེས་པའི་དོན་དེ་གསར་དུ་ཤེས་པ་དེ་ལ་མ་ཤེས་དོན་གྱི་གསལ་བྱེད་རེད་བ། ད་ཡ་གི་མགོ་དེ་ལ་ཚད་མ་བསླུ་མེད་ཅན་ཤེས་པ་ཟེར། བསླུ་བ་མེད་པའི་ཤེས་པ། ད་དེ་གཉིས་གཉིས་སྦྱར་ནས་ཤེས་དགོས་རེད་བ། གསར་དུ་མི་བསླུ་བའི་ཤེས་པ། ད་ཚད་མའི་མཚན་ཉིད། ད་ཚིག་དེ་གཉིས་ཀ་ལ་ཚད་མའི་མཚན་ཉིད་བཤད་ཀྱི་ཡོད་རེད་རོ། ཚད་མའི་མཚན་ཉིད་བསྟན་གྱི་ཡོད་རེད་བྱས་ནས་མགོ་དེ་གི་བསླུ་མེད་ཅན་ཤེས་པ་བྱས། ད་ལྟ་དེ་མ་ཤེས་དོན་གྱི་གསལ་བྱེད་ཟེར། ད་དེ་གཉིས་ནི་སྔར་མ་ཤེས་པ་གསར་དུ་ཤེས་པ། གསར་དུ་གསལ་བར་བྱེད་པ་ཟེར། ད་དེའི་སྒང་དེ་ལ་བསླུ་མེད་ཅན་ཤེས་པ་ཟེར། ད་དེ་གཉིས་གཉིས་སྦྱར་ནས་སྦྱར་རྒྱུ་ཡིན་ཟེར། ད་དེ་འདྲ་སྦྱར་ནས་དེ་ནས་ཚད་མའི་མཚན་ཉིད་བསྟན་དགོས་ཀྱི་ཡོད་རེད། མ་ཤེས་དོན་གྱི་གསལ་བྱེད་ཀྱང་ཞེས་ཚད་མའི་མཚན་ཉིད་བྱས། སྔར་མ་ཤེས་པ་གསར་དུ་ཤེས་པའི་བློ་དེ་ལ་ཚད་མའི་མཚན་ཉིད་བྱས་རེད་བ། ད་དེ་ནས་མ་ཚིག་དེ་ཚོ་འགྲེལ་བཤད་རྒྱག་ཡོང་དུས་ད་ག་རེ་བ་ཚིག་འགྲིག་ཡོང་དུས་ག་ལ། ད་དེ་གི་ཚིགས་བཅད་དེ་ག་ཚོད་སླེབས་སོང་། ཐ་སྙད་ལས་ནི་ཚད་མ་ཉིད་ཟེར་ཡ་གི། བསྟན་བཅོས་རྨོངས་པ་ཟློག་བྱེད་ཡིན་ཟེར་ཡ་དེ། མ་ཤེས་དོན་གྱི་གསལ་བྱེད་ཀྱང་ཟེར། དེ་ནས་རང་གིས་རང་གི་རྟོགས་འོག་ཏུ་ཟེར། ད་དེ་གི་བར་དུ་ལ་ཚིགས་བཅད་ལྔ་པ་སླེབས་ཀྱི་འདུག་ད། མ་ཤེས་དོན་གྱི་གསལ་བྱེད་ཀྱང་ཟེར་དུས་སྔར་མ་ཤེས་པ་གསར་དུ་ཤེས་པའི་བློ་ཞིག་ལ་ཚད་མ་ཡིན་པ་སྟོན་ཡ་དེ་བྱས། དེ་ནས་རང་གིས་རང་གི་ངོ་བོ་རྟོགས་འོག་ཏུ་ཟེར་དུས་ག་ལ་ད་དེ་ཡིན་ཟེར་རོ། རང་གིས་རང་ངོ་བོ་རྟོགས་འོག་ཏུ་ལབ་དུས་ག་ལ་ད་ལྟ་སྔོན་ལ་ཞུས་པ་ནང་བཞིན་བྱས་ནས་ད་མངོན་སུམ་ཡོང་གི་རེད། མངོན་སུམ་ཚད་མ་ཡོང་གི་རེད་བ། མངོན་སུམ་ཚད་མ་ཟེར་དུས་ག་ལ་ད་དབང་པོ་མངོན་སུམ་ཚད་མ་དེ་ལ་དབང་ཤེས་ལ་སྦྱར་བས་ན་ད་དབང་པོ་མིག་གི་དབང་པོ་མངོན་སུམ། ཡིད་ཀྱི་ཁ་ས་མིག་གི་དབང་པོ་མངོན་སུམ། རྣ་བའི་དབང་པོ་མངོན་སུམ། སྣ་ཡི་དབང་པོ་མངོན་སུམ། ལྕེའི་དབང་པོ་མངོན་སུམ། ད་ལུས་ཀྱི་དབང་པོ་མངོན་སུམ། ད་ཅིག་གི་དྲི་འཛིན་དབང་པོ་མངོན་སུམ་ཡོང་གི་རེད་བ། ད་དེ་ཚོ་གང་ག་ལོ་དང་པོ་ག་རེ་རྟོགས་ཀྱི་རེད་ཟེར་ན་སོ་སོ་སོ་གི་ཡུལ་དེ་རྟོགས་ཡོད་རེད། དབང་པོ་མངོན་སུམ་གྱི་ཡུལ་དེ་རྟོགས་ཡོད་རེད་བ། རྟགས་དེ་ཡུལ་དེ་རྟོགས་ཡོང་དུས་ཡུལ་དེ་ལ་ཚད་མ་ཤ་སྟག་ཆགས་བསྡད་ཡོད་རེད་བ། ཚད་མ་ཆགས་ཡོང་དུས་ག་ལ་ད་ལྕེ་ཡི་རྣམ་པར་ཤེས་པ་ཐོབ་ཟེར་དུས་ག་ལ། ད་ལྕེ་ཡི་རྣམ་པར་ཤེས་པ་ཐོབ་ཟེར་དུས་དེའི་གཞུག་གུ་ལ་དྲན་གཞིའི་ཤེས་པ། སྤྱི་འཛིན་རྟོག་པ་སྐྱེ་གི་འདུག་དོན་སྤྱི་ཤར་ཡོང་དུས། དོན་སྤྱི་དོན་དུ་སྣང་བའི་གི་ཤེས་པ་ཅིག་ཡོད་རེད་བ་ད། དེའི་རྗེས་ལ་དཔེར་ན་མིག་གི་དབང་པོ་མངོན་སུམ་གྱིས་གཟུགས་ཀྱི་དབྱིབས་དང་ཁ་དོག་གཉིས་མཐོང་། མཐོང་ཚར་བའི་རྗེས་ལ། དེ་ནས་དབྱིབས་དང་ཁ་དོག་མེད་དུས་ས་གི་ས་ཆ་དེ་སླེབས་ཡོང་དུས་ག་ལ་དྲན་ཤེས་སྐྱེ་ཡ་འདུག་འོ་ད་དེ་འདྲས་ཅིག་ཡོད་བསམ་པ་དོན་སྤྱིའི་རྣམ་པ་འཆར་བའི་སྒོ་ནས་དེ་འདྲས་ཅིག་འདུག་བསམ་པའི་གི་བློ་སྐྱེ་ཡོད་མ་རེད། རྟོག་པ་ཅིག་ཡོད་རེད་བ། རྟོག་པ་དེ་རང་གི་རང་གི་ག་རེ་ཟ། རང་གི་ངོ་བོ་རྟོགས་པ་དེ་ལྕེ་ཡི་རྣམ་པར་ཤེས་པ་ཐོབ་ལབ་ཡོང་དུས་ག་ལ་དེ་འདྲ་བའི་སྤྱི་འཛིན་ཤེས་པ་དེ་སྔར་གྱི་ཡུལ་དེ་ལ་ཡང་ཚད་མ་རེད་ལབ་པས་ན་དེ་ཚད་མ་མ་རེད་ཟེར་བ། སྔར་གྱི་སྤྱི་འཛིན་ཤེས་པ་དེ་རྗེས་ལ། སྔར་གྱི་ཡུལ་མཐོང་བ་དྲན་པའི་གི་ཤེས་པ་ཅིག་དྲན་ཤེས་ཟེར་བ་དང་སྤྱི་འཛིན་པའི་རྟོག་པ་སྦྱོར་བ་དེ་ཡུལ་སྔར་གྱི་ཡུལ་སྔོན་པོ་དེ་ཡུལ་ལ་ཡང་ཚད་མ་རེད་པས་ཟེར་ན་ཚད་མ་མ་རེད། ད་དེ་འདྲའི་ལྕེ་ཡི་ཤེས་པ་ལྕེ་ཡི་རྣམ་པར་ཤེས་པ་ཐོབ་ད་ཚད་མ་རེད་པས་ཟེར་ན་ཚད་མ་མ་རེད། ཚད་མ་རེད། ཚད་མ་རེད་པས་ཟེར་ན་ཚད་མ་མ་རེད་ཟེར་རོ། ཚད་མ་ཟེར་ཏེ་འདི་གོང་ལ་འགྲོ་སོང་། མ་ཤེས་དོན་གྱི་གསལ་བྱེད་ཀྱང་ཟེར་དུས་སྔར་མ་ཤེས་པ་གསར་དུ་ཤེས་པ་བཞག་དགོས་རེད་བ། ད་དེ་འདྲ་བའི་སྤྱི་འཛིན་ཤེས་པ་དེ་འོ། སྔོན་པོ་ལ་ཚད་མ་ཡིན་ན་སྔོན་པོ་གསར་དུ་ཤེས་པ་ཅིག་དགོས་རེད། སྔོན་པོ་གསར་དུ་ཤེས་ཡོང་རེད། སྔོན་པོ་ད་སྔོན་པོ་ཡིན་ནའི་འདྲ། གཟུགས་དེ་ཚོ་གང་འགག་ནས་དྲན་ཡོང་དགོས་རེད་བ། དྲན་པའི་སྐབས་སུ་ད་དྲན་པའི་སྟོབས་ཀྱིས་དེ་ནས་དོན་སྤྱི་སྣང་བའི་སྒོ་ནས་ད་དེ་དེ་འདྲ་ཞིག་འདུག་བསམ་པ་ཅིག་རྟོགས་ཡོང་དགོས་རེད་བ། ད་ང་ཚོ་འཁྲུལ་ཤེས་བྱ་ཡ་དེ་རེད་བ། དོན་སྤྱི་དོན་དུ་སྣང་བ་འཁྲུལ། དངོས་གནས་དོན་སྤྱི་དེ་དོན་དག་རེད། དེ་དངོས་གནས་རེད་བསམ་བཞིན་རྟོགས་ཡོད་རེད་བ། ད་དོན་དེ་རྟོགས་ཡོད་རེད་བ། དེ་ཡིན་དུས་ག་ལ་འཁྲུལ་ཤེས་བཞག་པའི་རྒྱུ་མཚན་དེ་རེད་བ། ད་ཚད་མ་ཡིན་པ་ཡིན་ན་དེ་ལ་ཚད་མ་ཡིན་པ་ཡིན་ན་དེ་གསར་དུ་རྟོགས་པ་ཅིག་དགོས་རེད། དེ་མི་འདུག་ད་ཁོ་རང་གི་དེ་རེད་ད། སྔོན་པོ་རྟོགས་པའི་འོག་ཏུ་སྔོན་པོ་འདྲ་བོ་བྱ་བས་ན་སྔོན་པོ་རྟོགས་པའི་འོག་ཏུ་སྔོ་འཛིན་ཤེས་པ་སྐྱེ་གི་འདུག་རེད་བ། སྔོ་འཛིན་གྱི་ད་དོན་སྤྱི་འཛིན་པའི་ཤེས་པ་ཅིག་སྐྱེ་གི་འདུག་དོན་སྤྱི་འཛིན་པའི་ཤེས་པ་དེ་སྔོན་པོ་དེ་ལ་ཚད་མ་རེད་བསམ་ཡོང་དུས་དེ་མ་རེད། ད་ཚད་མ་མ་ཡིན་པའི་རྒྱུ་མཚན་ག་རེ། རང་གི་མཚན་ཉིད་མི་ཤེས་པ། ཤེས་པ་གང་ཡིན་ཞིག་གུང་ཕྱིར། རང་གི་མཚན་ཉིད་བཅད་ཕྱིར་རོ། ད་དེ་གི་རྩ་བ་གཅིག་གཉིས་གསུམ་བཞི་སྟེ། རང་གི་མཚན་ཉིད་མི་ཤེས་པ་ཟེར་དུས་ག་ལ། ད་ཚད་མ་ཡིན་པ་ཡིན་ན་ཟེར་བ་ད། ཚད་མ་ཡིན་པ་ཡིན་ན་རང་གི་མཚན་ཉིད་སྔར་མ་ཤེས་པ་གསར་དུ་ཤེས་པ་ཅིག་ལ་ཚད་མ་ཡང་གོང་ལ་ཞུས་པ་ནང་བཞིན་བྱས་ནས་མ་ཤེས་དོན་གྱི་གསལ་བྱེད་ཀྱང་ཟེར་ཡ་བཟོ་རེད་རོ། དེ་འདྲ་ཅིག་དགོས་ཀྱི་ཡོད་རེད། རང་གི་མཚན་ཉིད་མི་ཤེས་པ། སྔར་ཚད་མ་ཡིན་ན་རང་གི་ད་ཅིག་གི་ཡུལ་དེ་སྔར་མ་ཤེས་པ་གསར་དུ་ཤེས་པ་དེ་ལ་བརྟེན་པས་ཁྱབ་ཀྱི་རེད། ཚད་མ་ཡིན་ན། རེད་མ་གཏོགས། འོ་དེ་ཡུལ་དེ་མཐོང་བ་ཙམ་གྱིས་ཚད་མ་བཞག་གི་མ་རེད། ཤེས་པ་ཙམ་གྱིས་ཚད་མ་བཞག་གི་མ་རེད། ཤེས་པ་གང་ཡིན་དེ་ཀུན་ཕྱིར་ཟེར་དུས་ག་ལ་བྱས་ཙང་ད་ཚད་མ་ཟེར་ཡ་དེ་གསར་དུ་མི་བསླུ་བའི་བློ། ཡུལ་གང་ལ་ཡིན་ན་ཡང་ཡུལ་དེ་ལ་གསར་དུ་འཇུག་མཁན་གྱི་བློ་དེ་ལ་ཚད་མ་རེད་བྱས་ནས་སྔོན་བྱུང་གི་སྐྱེས་བུ་ད་ད་ལྟ་སྐབས་སུ་བབ་པ། སློབ་དཔོན་མཁན་ཆེན་ད་སློབ་དཔོན་ད་ལྟ་ཆོས་གྲགས་རེད་བ། སློབ་དཔོན་དེ་གོང་ལ་ག་རེ། སློབ་དཔོན་ཕྱོགས་གླང་། ཕྱོགས་གླང་ལ་སོགས་པའི་གི་ཚད་མའི་སྐྱེས་བུ་ད་ཚད་མ་གཅིག་གི། འོ་ད་རིགས་ལམ་གྱི་ཐོག་ནས་འབད་མཁན་གྱི་སློབ་དཔོན་དེ་ཚོའི་དགོངས་པ་ལ་ག་རེ་ཡོད་རེད་ཟེར་ན། ཚད་མ་ཟེར་ཡ་དེ་གསར་དུ་བསླུ་བ་མེད་པའི་ཤེས་པ་ཅིག་ལ་ཚད་མ་ཟེར་གྱི་ཡོད་རེད། དེ་འདྲའི་དགོངས་པ་ཡོད་རེད། རེད་བ། མ་ཤེས་དོན་གྱི་གསལ་བྱེད་ཀྱང་ཟེར་ཡ་གི་ད་དེ་འདྲའི་གི་སྐབས་ལ་ཡང་དགོངས་པ་དེ་འདྲ་ཅིག་དེ་ལ་དགོངས་ནས་རེད་བ། སྔར་མ་མཐོང་བ་གསར་དུ་ཤེས་པ་ཞིག་ལ་ཚད་མ་རེད་ཟེར་ནས་དེ་ལ་དགོངས་པ་བསྟན་ནས་དེ་ནས་ཚད་མའི་དེ་ལ་དགོངས་ཀྱི་ཡོད་རེད། དགོངས་པ་དེ་དེ་རེད། ད་སྔོན་བྱུང་གི་སྐྱེས་བུ་སློབ་དཔོན་སོགས་ཀྱི་དགོངས་པ་ལ་ཚད་མ་ལ་ཡང་གསར་དུ་མི་བསླུ་བའི་ཤེས་པ་ཅིག་ལ་དགོངས་པ་རེད་མ་གཏོགས་ཅིག་གིས་རྟོགས་པ་ཙམ་གྱིས་དེ་ཡུལ་དུ་བྱས་པ་ཙམ་གྱིས་དེ་ཚད་མ་ཟེར་བཞག་པས་ན་དེ་དངོས་གནས་ད་ལྟ་དེ་སྔོན་པོ་རྟོགས་པའི་གི་འོག་ཏུ་སྔོ་འཛིན་ད་ཅིག་གི་དོན་སྤྱི་ཤར་བའི་ཐོག་ཏུ་སྔོན་པོ་རྟོགས་པའི་བློ་དེ་ཡང་སྔོན་པོ་ལ་ཚད་མ་ཐལ་བའི་སྐྱོན་ཡོང་གི་རེད། དེ་འདྲ་མ་རེད་ཟེར་བ། སྔོན་པོ་ཟེར་སྔོན་པོ་རྟོགས་པའི་ཚད་མ་ཟེར་ཡ་དེ་ལ་སྔོན་པོ་སྔར་མ་མཐོང་བ་གསར་དུ་ཤེས་པ་ཅིག་དགོས་ཡོད་རེད། རེད་བ། དེ་རེད། དེའི་ཕྱིར་ཤེས་པ་གང་ཡིན་དེ་ཀུན་ཕྱིར། དེ་འདྲ་ཡིན་ཙང་རང་གི་མཚན་ཉིད་བཅད་ཕྱིར་རོ་ཟེར། ད་དེ་རྒྱལ་བ་དགེ་འདུན་གྲུབ་ཀྱི་གསུང་ལ་བྱས་པས་ན་རང་གི་མཚན་ཉིད་བཅད་ཕྱིར་རོ་ཟེར་གྱི་འདུག་ག་ལ། ད་ཅིག་གི་ད་ལྟ་དེ་དཔེར་ན་སྔོ་འཛིན་ཤེས་པ་འདྲ་བོ་བཞག་པས་ན་སྔོ་འཛིན་ཤེས་པ་གི་མཇུག་ཐོག་ཏུ་སྔོ་འཛིན་ཤེས་པ་མཇུག་ཐོག་ཏུ་ད་དོན་སྤྱི་འཆར་བའི་སྒོ་ནས་སྔོ་འཛིན་སྔོན་པོ་རྟོགས་མཁན་ཅིག་ཡོང་གི་རེད་བ། རེད་བ་ཡ། དོན་སྤྱི་ད་སྔོན་པོ་ཞིག་མཐོང་། སྔོན་པོ་ཞིག་དང་པོ་མཐོང་བའི་སྐབས་ལ་སྔོ་འཛིན་ཤེས་པ་ཞིག་སྐྱེ་གི་ཡོད་རེད། དེའི་མཇུག་ཐོག་ཏུ་དྲན་ཤེས་སྐྱེ་གི་ཡོད་རེད་བ། དྲན་ཤེས་རྟོག་པ་དེ་ཉིད་ཀྱིས་ད་དྲན་ཤེས་སེ་རྟོག་པ་རེད་བ། ད་རྟོག་པ་དེ་ཉིད་ཀྱིས་ཡུལ་སྔོན་པོ་ལ་ཚད་མ་ཡིན་པ་ཡིན་ན། ཡུལ་སྔོན་པོ་ལ་ཚད་མ་ཡིན་པ་ཡིན་ན་ཡུལ་སྔོན་པོ་ལ་དཔྱད་ནས་འཇུག་པ་ཅིག་དགོས་རེད། དེ་མི་འཇུག་འཇུག་གི་མི་འདུག་བ། རེད་བ། ཡུལ་སྔོན་པོ་ལ་དཔྱད་ནས་འཇུག་པ་ཅིག་དགོས་ཀྱི་ཡོད་རེད། ཡུལ་སྔོན་པོ་ལ་དཔྱད་ནས་ཡུལ་དུ་བྱེད་པ་ཅིག་དགོས་ཀྱི་ཡོད་རེད། དེ་མེད་རེད། གང་ཡིན་ཟེར་ན་ཁོ་དོན་སྤྱི་གཅིག་གི་སྣང་བ་དེ་ཡུལ་དུ་བྱས་ནས་རེད་བ། སྔོན་པོ་དེ་འདྲས་ཅིག་འདུག་བསམ་པའི་སྣང་བ་དེ་ དོན་སྤྱི་སྣང་བ་དོན་སྤྱི་དེ་ཡུལ་དུ་བྱས་ནས་དོན་སྤྱི་དེ་དོན་དུ་རེད་བསམ་བྱས་ཕར་འཁྲུལ་འགྲོ་གི་ཡོད་རེད་བ། ཡིན་དུས་ག་ལ་དེ་འདྲས་ཅིག་ཡིན་ས་རེད་ད། རང་གི་མཚན་ཉིད་བཅད་ཕྱིར་རོ་ཟེར་ཡ་གི་ད། ད་འགྲེལ་བ་རྒྱབ་སྟངས་མི་འདྲ་བ་མང་པོ་འདུག་རེད་བ། དེ་ཡིན་དུས་ད་ཅིག་གི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དོན་གཉེར་གྱི་བློ་ཚུལ་ལ་ཡང་ཡོད་དེ་གང་ཟག་དེ་ཚོ་གིས་ཚད་མའི་མཚན་ཉིད་ཡོད་པ་དང་ཚད་མའི་མཚན་ཉིད་མེད་པ། ཚད་མའི་མཚན་ཉིད་ག་རེ་འདུག་ཚད་མའི་མཚན་ཉིད་ག་རེ་འདུག་ད་ཚད་མའི་མཚན་ཉིད་ད་ཚད་མའི་མཚན་ཉིད་ཟེར་བ་རེད། ད་དོན་དུ་གཉེར་བྱེད་ཀྱི་ད་ཐར་པ་དོན་གཉེར་གྱི་བློ་ཡོད་དེ་ཉིད་གང་ཟག་རང་ཉིད་ཀྱིས་དེ་ནས་ཅིག་གི་ཆོས་དང་གང་དང་གང་ཡིན་ན་ཡང་རང་གི་མཚན་ཉིད་ག་རེ་འདུག་ག་རེ་འདུག་དཔྱད་པ་བྱེད་པ། དཔྱད་ཕྱིར་རོ། དཔྱད་པ་བྱེད་པ། དེ་ནས་ཀྱི་ད་རང་གི་མཚན་ཉིད་གང་དང་གང་རེད་ཟེར་བ་ཕྱེ་ནས་དཔྱད་པ་བྱེད་པ་དེ་ལ། དཔྱད་པ་བྱེད་པའི་ཕྱིར་ཟེར་དང་དཔྱད་པ་བྱེད་པའི་ཕྱིར་ཟེར་དཔྱད་ཕྱིར་རོ། རང་གི་མཚན་ཉིད་དཔྱད་ཕྱིར་རོ། ད་རང་གི་མཚན་ཉིད་དཔྱད་སྟངས་དེ་ག་རེ་ཟེར་ན་ཡུལ་ག་རེ་ཡིན་ན་ཡང་དེ་སྔར་མ་མཐོང་བ་ཅིག་ཡུལ་དུ་བྱས་ནས་སྔར་མ་མཐོང་བ་ཅིག་ཡུལ་དུ་སྔར་མ་མཐོང་བ་མ་ཤེས་པ་ཅིག་ཡུལ་དུ་བྱས་ནས་དེ་ནས་ཡུལ་ལ་འཇུག་པ་དེ་རང་གི་མཚན་ཉིད་དཔྱད་ཕྱིར་རོ། འོ་དེ་འདྲའི་བྱས་བཞག་ཆོག་འདུག་རོ། ད་འགྲེལ་བ་རྒྱབ་སྟངས་ཁག་མང་པོ་འདུག་བ། དེའི་ཕྱིར་རང་གི་མཚན་ཉིད་དཔྱད་ཕྱིར་རོ། དེ་འདྲ་ཡིན་ཙང་ད། དེ་འདྲའི་ཞིག་གི་ད། དེ་ཡིན་ཤེས་ཀྱི་ད་ཚད་མའི་སྐོར་དེ་བཤད་ཀྱི་ཡོད་རེད། ད་ཚད་མའི་སྐོར་དེ་བཤད་ད་ཚད་མའི་དོན་དག་དེ་ཚད་མ་ཟེར་ཡ་དེ། ཚད་མ་ཟེར་ཡ་དེ་རང་གི་ཡུལ་སྔར་མ་ཤེས་པ་གསར་དུ་མཐོང་བ་ཅིག་ལ་ཚད་མ་ཟེར་དགོས་རེད་མ་གཏོགས་ཡུལ་དེ་མཐོང་བ་ཙམ་གྱིས་ཡུལ་དེ་ཤེས་པ་ཙམ་གྱིས་ཚད་མ་ཟེར་གྱི་ཡོད་མ་རེད་ཟེར་བ། ཡུལ་དེ་མི་བསླུ་བ་ཙམ་གྱིས་ཚད་མ་ཟེར་གྱི་ཡོད་མ་རེད། ཚད་མ་གང་ག་ཚང་དགོས་རེད། གསར་དུ་མི་བསླུ་བའི་རིག་པ་གསུམ་ཆ་ཚང་དགོས་ཀྱི་ཡོད་རེད་རོ། གསུམ་ཆ་ཚང་དགོས་རེད་མ་གཏོགས་མི་བསླུ་བ་ཡིན་པའི་རྒྱུ་མཚན་ཚད་མ་བཞག་ན་དཔྱད་ཤེས་ཚད་མ་ལྟ་བུའི་སྐྱོན་ཡོད་རེད་རོ། འོ་ད་ཅིག་གི་ག་རེ་ཟེར། གསར་དུ་མཐོང་བ་ཙམ་གྱིས། གསར་དུ་མཐོང་བ་ཙམ་གྱིས་ད། གསར་དུ་མཐོང་བ་ཙམ་གྱིས་འོ་ད་ཚད་མ་བཞག་པ་ཡིན་ན་ནི་ཡིད་དཔྱོད་ལ་སོགས་པ་དེ་ཚོ་ཡང་ཚད་མ་ལྟ་བུའི་སྐྱོན་ཡོང་གི་རེད་རོ། གསར་དུ་མཐོང་བ་ཙམ་གྱིས་མི་བསླུ་བ་དང་དེ་འདྲས་ཀྱི་མཚན་ཉིད་ཚང་མི་དགོས་ན་ཡིད་དཔྱོད་ལ་སོགས་པ་ཚད་མ་ཚང་ཚད་མ་ལྟ་བུའི་སྐྱོན་ཡོང་གི་དེ་མི་འདུག་ཚད་མ་ཟེར་ཡ་དེ་གསར་དུ་མི་བསླུ་བའི་རིག་པ་གསུམ་ཆ་ཚང་དགོས་ཀྱི་ཡོད་རེད། ད་དེ་འདྲས་ཡིན་པ་ཡིན་ཙང་ད་དེ་ནས་མར་བཤད་ཡོང་དུས་དེ་ལྟར་བཅོམ་ལྡན་ཚད་མ་ཉིད། དེ་ལྟར་བཅོམ་ལྡན་ཚད་མ་ཉིད། མ་སྐྱེས་པ་ཡི་ལྡོག་དོན་དུ། གྱུར་པ་ཉིད་གསུངས་དེ་ཡི་ཕྱིར། སྒྲུབ་བྱེད་ལྷག་ཏུ་ཚད་ཡིན་རིགས། དེ་འདྲ་ཡིན་པ་ཡིན་ཙང་ད་བཅོམ་ལྡན་འདས་ད་ཚད་མའི་སྐྱེས་བུ་རེད། ཚད་མའི་སྐྱེས་བུ་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་ཡིན་ན་ད་དེ་འདྲ་བའི་བཅོམ་ལྡན་འདས་ཐུགས་རྒྱུད་ལ་ཡང་ད་དེ་ཡོད་རེད་རོ། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས། ཆོས་ཀུན་ད་ཆོས་ཇི་ལྟ་བའི་ཆོས་ཇི་སྙེད་པའི་ཆོས་རེད་བ། དུས་ཇི་ལྟ་བ་དང་ཇི་སྙེད་པའི་ཆོས་ཐམས་ཅད་མཁྱེན་མཁན་གྱི་ཡེ་ཤེས་དང་ལྡན་པ་ཡིན་ཙང་ད་དེ་བསླུ་བ་ཡོད་མ་རེད། བསླུ་བ་མེད་པ་ཡིན་ཙང་དེ་ཚད་མའི་སྐྱེས་བུ་རེད། རེད་བ། རེད་བ་ཡ། ང་ཚོ་བསླུ་ཟེར་དུས་སྒང་ལ་མཁྱེན་པའི་ཡོན་ཏན་དེ་མེད་ཙང་དེ་ནས་གཞན་བྱ་བ་སྒྲུབ་ཡ་ལ་བསླུ་གི་ཡོད་རེད། བྱ་བ་ཡང་དག་པ་ཅིག་སྒྲུབ་ཐུབ་ཀྱི་ཡོད་མ་རེད། རེད་བ། བསླུ་ཟེར་དུས་བསླུ་བ་ཟེར་དུས་སྒང་ལ། ད་ཁྱེད་ཀྱིས་བསླུ་ལབ་དུས་སྒང་ལ་ཏག་ཏག་རེད་མ་རེད་པ། མི་བསླུ་བ་ཟེར་དུས་ཏག་ཏག་འགྲོ་ཐུབ་མཁན། དེ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཐུགས་རྒྱུད་ལ་ཡང་མཁྱེན་པའི་ཡོན་ཏན་ད་ག་སྟོབས་སོགས་ལ་སོགས་པ་ད་ལྟ་ཁ་སང་སྔོན་ལ་འགྲོ་བ་ནང་བཞིན་བྱས་ནས་དབུ་མ་རིན་ཆེན་ཕྲེང་བའི་ནང་སྟོབས་བཅུ་ཟེར་གྱི་འདུག་སྟོབས་བཅུ་གི་ཡོན་ཏན་དང་ལྡན་པ་དེ་ལ་དེ་ལྡན་བྱས། དེ་འདྲ་ཡིན་ཙང་དེ་ལ་བརྟེན་ནས་དེ་ཐུགས་རྒྱུད་ལ་ཡང་མཁྱེན་པའི་ཡོན་ཏན་ཇི་ལྟ་བ་བཞིན་དུ་ཡོད་པ་ཡིན་དུས་གསུང་གི་ཕྲིན་ལས་ཇི་ལྟ་བ་བཞིན་དུ་གདུལ་བྱའི་ཁམས་དང་མོས་པ་བཞིན་དུ་འཇུག་པའི་ཆ་ནས་བཅོམ་ལྡན་འདས་ཚད་མའི་སྐྱེས་བུ་རེད། དེ་ལྟར་བཅོམ་ལྡན་ཚད་མ་ཉིད། རེད་བ། བཅོམ་ལྡན་འདས་ཚད་མའི་སྐྱེས་བུ་སྒྲུབ་སྟངས་དེ་ག་རེ་ཟེར་ན་མཁྱེན་པ་བླ་ན་མེད་པ་ཅིག་ཡོད་པ་དང་། དེའི་ཆ་ནས་སྟོན་པ། གདུལ་བྱའི་གི་དོན་ཇི་ལྟ་བ་བཞིན་དུ་སྟོན་པའི་ཆ་ནས་བཅོམ་ལྡན་འདས་གང་ཟག་ཁོ་རང་སྐྱེས་བུ་ཚད་མ། ཚད་མའི་སྐྱེས་བུ་རེད། འོ་དེ་རེད། ད་དེ་ཡིན་དུས། ད་དེ་ཡིན་དུས་ག་ལ་ད། མཆོད་བརྗོད་ནང་ལོགས་ལ། རྩ་བ་ཤེས་ག་རེ་ཟེར་དེ་གཅིག་ལབ་བསམ་པས། ཀུན་བཏུས་ཀྱི་མཆོད་བརྗོད་ནང་ལོགས་ལ་ཚད་མར་གྱུར་པ་ཟེར་ཡོད་རེད་བ། དེ་ནས་ཆོས་གྲགས་ཀྱི་ད་ལྟ་ལེའུ་གཉིས་པའི་དབུ་དེ་ལ་མཆོད་བརྗོད་ནང་ལོགས་ཚད་མར་གྱུར་པ་ཟེར་གཉིས་ཡོང་གི་འདུག་ད་ཚད་མར་གྱུར་པ་ལབ་དགོས་པའི་རྒྱུ་མཚན་ག་རེ་རེད་ལབ་ཡོད་ན། མ་སྐྱེས་པ་ཡི་ལྡོག་དོན་དུ། གྱུར་པ་ཉིད་གསུངས་དེ་ཡི་ཕྱིར། སྒྲུབ་བྱེད་ལྷག་ཏུ་ཚད་ཡིན་རིགས། སྒྲུབ་བྱེད་ལྷག་ཏུ་ཚད། ད་ཕྱི་རོལ་པ་ལ་སོགས་པ་དེ་ཚོ་གིས་རྟག་པ་རང་བྱུང་གི་སྐྱེས་བུ་ཚད་མའི་སྐྱེས་བུ་འདོད་མཁན་དེ་འདྲ་ཡོད་རེད་རོ། དེ་འདྲས་མ་ཡིན་པ། རྒྱུད་ལ་མ་སྐྱེས་པའི་གི་སྐྱེས་བུ་དམ་པ་ཅིག་ཡོད་མ་རེད་ཟེར་ཡ་གི། གསུང་ཡག་གི་ཆེད་དུ་ཚད་མར་གྱུར་པ་ལབ་པ་རེད་ཟེར་བ། ཚད་མར་གྱུར་པ་ཟེར་གྱི་འདུག་ཚད་མར་གྱུར་པ་དེ་སྔར་ནས་ཚད་མ་ཡིན་པ་བཀག་ཡ་གཅིག་བྱས། ཚད་མའི་སྐྱེས་བུ་དེ་ཡང་ད་ལྟའི་གི་ད་ལྟ་ཚད་མ་ཡིན་པ་དེ་སྔར་གྱི་རྒྱུ་ལ་བརྟེན་ནས་གྲུབ་པ་མ་གཏོགས་རྒྱུ་མེད་ཀྱི་བྱུང་བ་ཡོད་མ་རེད་ཟེར་བཀག་ཡ་གི་ཆེད་དུ་ཚད་མར་གྱུར་པ་ཟེར་ལབ་རེད། མ་སྐྱེས་པ་ཡི་ལྡོག་དོན་དུ། གྱུར་པ་ཉིད་གསུངས། གྱུར་པ་ཟེར་དུས་ག་ལ་སྔར་ཡང་ཚད་མའི་སྐྱེས་བུ་མ་རེད། སྔོན་མ་ནས་ཚད་མའི་སྐྱེས་བུ་མ་རེད། ད་ལྟ་ཚད་མའི་སྐྱེས་བུ་རེད། ད་ལྟ་ཚད་མའི་སྐྱེས་བུ་ཡིན་པ་དེ་རྒྱུད་ལ་མ་སྐྱེས་པ་རང་བྱུང་གི་རྟག་པ་རང་བྱུང་གི་ཚད་མའི་སྐྱེས་བུ་མ་རེད་ཟེར་དུས་ག་ལ་གྱུར་པ་ཉིད་གསུངས། དེའི་ཕྱིར། སྒྲུབ་བྱེད་ལྷག་ཏུ་ཚད་ཡིན་རིགས། ད་བཅོམ་ལྡན་འདས་ཚད་མའི་སྐྱེས་བུ་ཡིན་པ་སྒྲུབ་བྱེད་མང་པོ་ཡོད་རེད། རིགས་པ་མང་པོ་ཡོད་རེད། རེད་བ། རིགས་པ་ག་རེ་རེད་ད། རྟེན་འབྱུང་གི་རེད་བ། བཅོམ་ལྡན་འདས་ཚད་མའི་སྐྱེས་བུ་ཡིན་པར་སྒྲུབ་པའི་སྒྲུབ་བྱེད་དེ། ད་རིགས་པ་དེ་ད་ལྟ་དེ་རེད་ད། རིགས་པ་དེ་ག་རེ་ཟེར་ན་སྒྲུབ་བྱེད་མང་པོ་ཞིག་བཀོད་ཡོང་དུས་ག་ལ། ཚད་མར་གྱུར་པ་འགྲོ་ལ་ཕན། སྟོན་པ་བདེ་གཤེགས་སྐྱོབ། ད་དེ་འདྲ་ཡང་ལུགས་འབྱུང་གི་ཐོག་ནས་སྟོན་པ་ཚད་མའི་སྐྱེས་བུ་ཡིན་པར་སྒྲུབ་ཡག་ལུགས་ལྡོག་གི་ཐོག་ནས་སྐྱོབ་པ་བདེ་གཤེགས་སྟོན་པ་ད་རྒྱུ་སྙིང་རྗེ་ཆེན་པོ་དང་སྦྱོར་བ་སྟོང་ཉིད་རྟོགས་པའི་ཤེས་རབ་དེ་གཉིས་ཟུང་འབྲེལ་བྱས་པ་ལ་བརྟེན་ནས་ད་གྲུབ་པ་ཡིན་པ། ད་ལུགས་འབྱུང་ལུགས་ལྡོག་གི་ཐོག་ནས་སྒྲུབ་བྱེད་ལ་བརྟེན་ནས་དེ་ནས་བཅོམ་ལྡན་འདས་ཚད་མའི་སྐྱེས་བུ་ཡིན་པར་སྒྲུབ་ཐུབ་ཀྱི་རེད། འོ་ཡ། ད་དེ་རིང་རྩ་བ་འདི་བར་དུ་བཞག་དགོས་རོ། སྟོན་པ་བཅོམ་ལྡན་འདས་ཚད་མའི་སྐྱེས་བུ་ཡིན་པ། སྒྲུབ་སྟངས་འདི་དང་། མཆོད་བརྗོད་ནང་ལོགས་ལ་ཚད་མར་གྱུར་པ་འགྲོ་ལ་ཕན་ཞེས་པའི་ཚད་མར་གྱུར་པ་ཟེར་ལབ་དགོས་པའི་རྒྱུ་མཚན་དེ། འོ། རྒྱུ་མཚན་དེ་གསུངས་པ་རེད། ད་དེ་ནས་ང་ལ་དྲི་བ་ཞིག་འདུག་ཨ། རིག་པའི་གནས་ལྔ་ལ་བསླབ་དགོས་ཞེས་པའི་རིག་པའི་གནས་ལྔ་པོ་ཚང་མ་ལ་བསླབ་དགོས་པ་བསྟན་གྱི་ཡོད་རེད་པས་ཟེར་བ་རེད། ད་རེད་པ། རིག་པའི་གནས་ལྔ་ལ་བསླབ་དགོས་རེད་ཟེར་ངས་ཁ་སང་འགོ་བཙུགས་དུས་ཞུས་པ་རེད་རོ། རིག་པའི་གནས་ལྔ་ལ་མ་སྦྱངས་པ། དེ་ནས་ཅིག་གིས་ད་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་འདོད་མཁན་ཅིག་ཡིན་ན་རིག་པའི་གནས་ལྔ་ལ་མ་བསླབ་པ་ཐབས་མེད་རེད་རོ། དེ་འདྲ་མ་ཡིན་པ་བྱས་ད། རང་ཉིད་གཅིག་པུ། ཅིག་ག་རེ་ཟེར་བ་ད། རང་ཉིད་གཅིག་པུ་ཐར་པ་དོན་གཉེར་དང་དེ་འདྲ་ཡིན་ན་རིག་པའི་གནས་ལྔ་ལ་ཅིག་བསླབ་དགོས་ཡོད་ན་མེད་ན་མི་ཤེས་རེད་བ། རེད་བ། གཞན་ཅིག་གིས་ནང་དོན་རིག་པ་ལ་བསླབ་ནས་འགྲོ་ན་འགྲིག་གི་འགྱུར་བ་ཡིན་གཅིག་མིན་གཅིག་གིས་ག་རེ་ཟེར་བ་རེད། ཅིག་གིས་གཞན་གྱི་གོ་བ་ངན་པ་ཚར་གཅོད་དགོས་ཡ་དེ་འདྲའི་ཁ་མི་འདུག་རེད་བ། རེད་བ། དེ་འདྲས་བྱེད་མི་དགོས་ཡིན་ན་དཔེར་ན་གཏན་ཚིགས་རིག་པ་དེ་གཙོ་བོ་དེ་ད་ཅིག་གིས་ག་རེ་བྱེད་དགོས་རེད་ཟེར་ན་གཞན་དོན་བྱེད་ཡ་ཆེད་དུ་གཞན་གྱི་སྨྲ་བ་ངན་པ་དང་གཞན་གྱི་ལྟ་བ་ངན་པ་ཟློག་ཡ་གི་ཆེད་དུ་ད་རིག་པའི་ཐོག་ནས་ཅིག་གིས་དབྱེ་འབྱེད་བྱེད་དགོས་གོ་ར། ནང་པའི་སྡོམ་པ་ཕྱི་རོལ་པའི་སྡོམ་པ་དབྱེ་འབྱེད་བྱེད་ཡ་ད་རིག་པའི་ཐོག་ནས་སྒྲུབ་བྱ་བ་བྱེད་རོ། ད་གཞན་དོན་གྱི་ཆེད་དུ་གཞན་ཕ་རོལ་པོ་ཅིག་གིས་ཕན་པའི་གི་ཆེད་དུ་ད་ཅིག་གིས་རིག་པའི་ཐོག་ནས་ཕ་རོལ་པོ་ག་རེ་ཟེར་དགོས་རེད་ད་ནང་པའི་བསྟན་པ་ལ་ཞུགས་ཡ་ལ་སོགས་པ་ད་དེ་འདྲའི་གི་ཆེད་དུ་གཞན་དོན་མཛད་མཁན་ཅིག་ཡིན་ན་ནི་ཚད་མ་རིག་པ་ལྟ་དགོས་ཀྱི་ཡོད་རེད་བ། དེ་འདྲའི་བྱེད་མ་དགོས་མཁན་ཅིག་ཡིན་ན་ད་རང་ཉིད་གཅིག་པུ་ཐར་པ་ཙམ་ཐོབ་ཡ་ལ་ངེས་པར་དུ་ཆ་ཚང་སྦྱང་དགོས་མི་ཤེས། ཡིན་དུས་ག་ལ་ད་ལྟ་མགོན་པོ་བྱམས་པའི་གི་གསུང་ཁོ་རང་ནང་ལོགས་ལ་གོ་ཡ་ལ་ཡ་དེ་འདྲ་གསུང་གི་རེད་བ། རིག་པའི་གནས་ལྔ་དག་ལ་མཁས་པར་མ་བྱས་ན། འཕགས་མཆོག་གིས་ཀྱང་ཐམས་ཅད་མཁྱེན་ཉིད་ཐོབ་མི་འགྱུར། རེད་བ། འཕགས་མཆོག་གིས་ཀྱང་ཟེར་དུས་བྱང་སེམས་འཕགས་པ། དེ་འདྲའི་གཅིག་གིས་ཡང་རིག་པའི་གནས་ལྔ་ལ་མ་སྦྱངས་པ་ཡིན་ན་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ཡོད་མ་རེད་གསུངས་རེད་བ། དེ་ཡིན་དུས་ག་ལ་ད། གཅིག་གིས་གཞན་དོན་གྱི་ཕྱོགས་ལ་ཕར་འགྲོ་མཁན་གཅིག་ཡིན་པ་ཡིན་ན་ངེས་པར་དུ་སྦྱང་དགོས་ཡ་ཅིག་རེད་བ། ངེས་པར་དུ་རིག་པའི་གནས་ལྔ་ལ་སྦྱང་བྱས་ནས་ད་གཞན་དོན་བྱེད་དགོས་ཡ་ཅིག་གསུངས་ཡོང་དུས་ག་ལ་རིག་པའི་གནས་ལྔ་ལ་སྦྱང་དགོས་ཡ་ཅིག་ད་རང་ཉིད་གཅིག་པུ་ཆེད་དུ་ཡིན་ན་དེ་ཅིག་སྦྱང་དགོས་ཡིན་ན་མི་ཤེས་རེད་བ། སྒྲ་རིག་པ་གཏན་ཚིགས་རིག་པ་ཟེར་ཡ་ཚོ་དེ་དབྱེ་བ་ཕྱེ་ཡ་དེ་ད་ལྟ་གཞུང་འདི་ལ་བལྟས་པས་ན་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་མཁན་གྱི་ཐོབ་པར་འདོད་མཁན་གྱི་དོན་གཉེར་ཡོད་དེ་མཁན་ཅིག་ན་ཆ་ཚང་སྦྱང་དགོས་རེད། བྱང་ཆུབ་སེམས་དཔའ་མཐོང་ལམ་ཐོབ་ཚར་མཁན་ཅིག་རིག་པའི་གནས་ལྔ་མ་སྦྱངས་ན་ཐར་པ་ཐོབ་ཐུབ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཀྱི་མི་འདུག་བ། དེ་ཡིན་དུས་ད་རིག་པའི་གནས་ལྔ་ལ་སྦྱང་དགོས་རེད་ལབ་དུས་གཞན་དོན་དང་འབྲེལ་ནས་གསུང་དགོས་ས་རེད། གཞན་གྱི་དོན་བྱེད་ཡག་གི་ཆ་ནས་གཞན་དོན་བྱེད་ཡག་གི་ཆ་ནས་ད་རིག་པའི་གནས་ལྔ་ལ་སྦྱང་དགོས་རེད་གསུང་ཡ་རེད་མ་གཏོགས་རང་དོན་ཁོ་ནའི་གི་ད་རང་དོན་རང་ཆ་ནས་ཕྱིན་པས་ན་ཕལ་ཆེར་རིག་པའི་གནས་ལྔ་ལ་སྦྱང་དགོས་ཡ་ཅིག་མི་འདུག་བ། དཔེར་ན་རེད་བ། ག་རེ་ཟེར་བ་རེད། ད་ཉན་ཐོས་དེ་ཚོ་ལ་བཅར་བས་ན་ཉན་ཐོས་དེ་འདྲས་ཀྱི་རྟགས་གསལ་དང་བྱས་བསྡད་པ་བཅར་མི་འདུག་བ། ཉན་མི་འདུག་བ། དེ་ཡིན་དུས་ད་དེ་དེ་འདྲས་ཅིག་རེད་བསམ་གྱི་འདུག་རོ། གཞན་དོན་དང་འབྲེལ་བའི་རིག་པའི་གནས་ལྔ་ཆ་ཚང་ཞིག་སྦྱང་དགོས་ཀྱི་ཡོད་རེད། རེད་བ། གཞན་དོན་བྱེད་དགོས་དུས་གཞན་དོན་བྱེད་ཡག་གི་མཐུན་རྐྱེན་དེ་ཚོ་སྦྱང་དགོས་ཀྱི་ཡོད་རེད། ད་གཞན་དོན་མེད་པ་བྱས་རང་ཉིད་རང་གི་བསམ་བློ་བཏང་ནས་རང་ཉིད་ཐར་པ་ཐོབ་ཡག་གི་གོ་འཕང་ལ་ཡ་གཅིག་གི་ཐོན་འདོད་ཡོད་དེ་ཉིན་གཅིག་ཡིན་ན་ནང་དོན་རིག་པ་རང་སྦྱངས་ནས་རེད་བ། ནང་དོན་རིག་པ་ཟེར་དུས་ད་གཅིག་གི་ད་ལྟ་དེ་སངས་རྒྱས་ཀྱི་གསུང་ནང་ཆོས་དུ་ནང་ཆོས་ཟེར་ནང་དོན་རིག་པ་ལབ་དུས་ག་ལ་ད་གཅིག་གི་དཔེར་ཐེག་པ་དམན་པ་ལ་སྦྱར་ཉན་ཐོས་ལ་སྦྱར་བས་ན་རང་ཉིད་གཅིག་པུ་བྱེད་དུས་དེ་ནས་ཐར་པ་ཐོབ་ཡག་ལ་ཡ་འགལ་རྐྱེན་གཙོ་བོ་ག་རེ་རེད། ཉོན་མོངས་རེད། དེ་ནས་འཁོར་བ་ཟེར་དེ་སྡུག་བདེན་རེད། ག་ཟེར་སྡུག་བསྔལ་རང་བཞིན་རེད། ཐར་པ་ཟེར་དེ་བདེ་བའི་རང་བཞིན་རེད་གསུངས་བཞག་རྒྱུ་གི་ད་གཅིག་གི་ཐེག་པ་དམན་པའི་གི་ད་གཞུང་ཡོད་རེད་བ། དེ་ཚོ་རང་སྦྱངས་བྱས་ནས་དེ་ནས་ཉམས་ལེན་བྱས་ནས་འགྲོ་ན་འགྲིག་གི་འདུག་བ། འོ་དེ་འདྲའི་དབྱེ་བ་ཕྱེ་དགོས་ས་རེད་བསམ་གི་འདུག་འོ་ཡ།